ད་ལན་ང་ཚོ་ཚོགས་འདུ་ཐེངས་ག་ཚོད་རེད་འདི། 19པ། རེད་པས། ཨོ། ཐེངས་19པ་འདི་ལ། ཐེངས་19པ་ཟེར་དུས་སྒང་ལ་ང་ཚོ་ཟླ་བ་ལྔ་ཙམ་འགྲོ་གི་རེད། སྤྱི་ཟླ་4པའི་གི་ཚེས་ག་ཚོད་ཅིག་འགོ་ཚུགས་རེད་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ཟླ་བ་བཞི་འགྲོ་གི་འདུག 19པ་ག་རེ་ཤར། Five fours are 20. 13། དེ་སྤྱི་ཟླ་3པ་གི་ཚེས་19ཟེར། 13འགོ་ཚུགས་དེ་ག་ལ་ང་ཚོ་འཕྲོད་བསྟེན་ཁོ་རང་ཁ་བཏང་ཅིག་ཐེངས་མ་ཚོགས་སོ། ཨོ་རེད། ཨ་ལ་སྤྱི་ཟླ་3པ་ནས་འགོ་བཙུགས། ལ་ཟེར་ཐེངས་19པ་ཚུགས་པ་རེད་ཟེར་བ། ཐེངས་19པ་ཚུགས་འདུག་ལ། འདི་གར་ཕེབས་པའི་ཕྱག་རོགས་ཞེས་དྲུང་ཆེ་གཙོས་པའི་ཨེམ་ཆི་ལགས་གཙོས་པའི་དྲུང་ལས་བྱེད་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་བྱས། མ་གཞི་ནས་ཐེངས་19པ་ཚུགས་དུས་བར་ཐེངས་དང་པོ་གཉིས་པ་གསུམ་པ་བཞི་པ་དེ་བ་ཡང་ནང་དང་ཡོད་པ་ཡང་ལ། ཐར་མོ་སི་ཊེཊ་ལབ་ས། 447ནས་18ལ་མ་གཏོགས་མེད་ཟེར་བ་ཡང་ཐར་མོ་སི་ཊེཊ། ད་ཡིན་ནའི་ད་ང་ཚོ་ད་ལྟ་ཚང་མས་སྐུ་ལས་ཞེ་དྲག་བསྐྱོན་པ་རེད། གཞིས་ཆགས་ཚང་མ་ལ་གྲ་སྒྲིག་ཡག་པོ་བྱེད་ཐུབ་ཡོད་རེད། ད་ནད་ཡམས་ད་རྒྱ་གར་ལ་གནས་སྟངས་སྡུག་པའི་སྐབས་ལ་ང་ཚོ་གྲ་སྒྲིག་ཧང་སང་བྱེད་ཐུབ་ཡོད་རེད་པ། དངོས་གནས་རེད་ད། འགའ་ཤས་ཟེར་གྱི་འདུག་ཨ་ནི། ཡང་ཞེ་པོ་རེད་བསམ་རྒྱུ་ཡོད་མ་རེད་ད་ཡང་། ལུང་པ་ཡོད་མཁན་ལས་ལྷག་གྲ་སྒྲིག་བྱས་ཤག་ཟེར་གྱི་འདུག་ཨ་ཡང་། ཡང་ཡིན་བསམ་བསམ་བྱས་ན་ཡང་ཕན་ཡང་འགྲོ་གི་འདུག་པ། དཔག་ཚོད་གྲ་སྒྲིག་བྱས་ཡོད་རེད་པ་ཡང་། རེད་རེད། ད་དེ་ནས་ཡིན་ད་ང་ཚོས་ད་ལན་གསུང་ཡ་སྙིང་བསྡུས་སྙིང་བསྡུས་ཡིན་ད་ལགས། ལགས། དང་པོ། ངས་འགོ་བཙུགས་བྱ་དེ། རེད་ལགས། ད་ལྟ་དེ་གོང་ད་ད་རིང་ང་ཚོ་ཐེངས་19པ་བར་དུ་ཚོགས་ཡ་དེ་ད་ཁ་སང་ཕྱི་ཟླ་3པ་གི་ཏ་རིག་19ནས་བྱས་བྱས་ད་ང་ཚོ་ཛ་དྲག་ལངས་དུས་ཨ་ནི་ད་ཚང་མ་ཅི་བྱེད་འདི་བྱེད་འགྲོ་ཅིག་དཀའ་ངལ་ནང་ལོགས་ལ་བྱས་བྱས་ཨ་ནི་ཁོང་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་ལ་ཚོགས་ཆུང་བཙུགས་ཡ་རེད། ལམ་སྟོན་བྱས་རེད། དེ་ནས་ད་དེ་དུས་ས་གནས་འདི་དབུས་ལ་ཕྱག་ལས་གནང་མཁན་དང་ས་གནས་གཉིས་ཆ་གཅིག་གཅིག་ལ་ཡ་གོ་བརྡ་མ་འཕྲོད། ཚོགས་ཆུང་ཡིན་ན་དཀའ་ངལ་བྱུང་། ཨ་ནི་སྐུ་ངོ་གི་ལམ་སྟོན་གནང་གིན་གནང་གིན་ད་གཟའ་པ་སངས་འཆར་ཅན་ཚོགས་ཆེན་ད་ཅིག་དུས་བབ་དང་མ་ཚོགས་གྲོལ་གི་གྲོལ་གི་གྲོལ་གི་གྲོལ་ཚར་ནས་ད་རིང་སང་ཉིན་ད་ཕལ་ཆེར་ཚོགས་ཆུང་ཚང་མ་འདྲ་ཅིག་ཤར་ཤར་ལས་ཀ་འགྲོ་བསྡད་པ་མ་གཏོགས་ཅིག་དཀའ་ངལ་འཕྲད་བསྡད་པ་དང་ལས་ཀ་བྱེད་མ་ཐུབ་པ་དང་ཕ་གི་ནས་ཅིག་ཡ་ལན་མ་རག་པ་དེ་འདྲའི་དཀའ་ངལ་རྩ་བ་ཉིད་ནས་མི་འདུག་ཞེས་ཞུ་ཡ་ཡིན། ཁོང་ཚོགས་ཆུང་ཚང་མ་ད་རང་མགོ་ཐོན་ཐག་ཆོད་ཐོག་སོ་སོ་སོ་ལས་ཀ་དེ་སོ་སོ་གདེང་ཚོད་དང་ལྡན་པའི་ལས་ཀ་བྱེད་ཐུབ་ཀྱི་ཡོད། དེ་ཁོང་གཅིག་སྙན་སེང་ཞུ་ཡ་ཡིན། ད་ས་གནས་ཁག་ཆུང་བ་རེ་ཟུང་རེ་ཟུང་ནས་ཅིག་འབྲེལ་འདྲིས་བཏང་ཡ་རེད། ཅིག་ཡང་ས་གནས་ཁུག་ཀྱོག་རེ་ཟུང་ལ་ཅིག་ཨིན་ཊར་ནེཊ་གི་མཐུན་རྐྱེན་མེད་མཁན་རེ་ཟུང་རེ་ཟུང་ལ་ཡང་ཅིག་འབྲེལ་འདྲིས་བཏང་ཡ་དེ་དཀའ་ངལ་བྱས་བྱས་ནས་པར་རང་མོ་བལ་ནང་པར་བརྒྱབ་ནས་བཏང་དགོས་ཡ་དེ་དེ་འདྲའི་གི་རེ་ཟུང་འདུག་མ་གཏོགས། གཞན་ས་ཁུལ་ཆ་ཚང་གི་ཅིག་འབྲེལ་འདྲིས་བཏང་ཡ་རེད། ལས་བསྡོམས་བཏང་ཡ་རེད། དེ་གའི་དེ་ཆ་ཚང་དེ་ཅིག་དུས་ཐོག་ལ་ཡ་འབྱོར་བསྡད་ཀྱི་ཡོད། བྱས་ཙང་ད་ད་རིང་སྡེ་ཚན་ཚང་མས་སོ་སོ་སོ་གི་ད་ཕལ་ཆེར་དཀའ་ངལ་མེད་པའི་ཐོག་ནས་ད་ལས་ཀ་གང་བྱས་པ་དེ་སྙན་སེང་ཞུ་ཡ་ཞིག་འདུག་ཆགས་བསྡད་ཞུ། དེ་ནས་སུ་ཡིན་ན། དེ་ནས་ཚེ་རིང་ལགས་གསུངས་སོང་ན་པྲོ་ཇེཀ་ལིཌ་ལགས་གསུངས་སོང་། ང་ཚོའི་པྲོ་ཇེཀ། ཨེས་ལེབ། ད་ད་ལྟའི་ཆ་ལ་ཡ་PRMP་འོག་ཚོགས་ནས་ནི་ཁྱོན་བསྡོམས་ཀ་རོར་3་དང་འབུམ་10་ལྷག་ཅིག་ད་ལྟ་བར་དུ་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་དམིགས་བསལ་ད་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ནི་དེ་དང་འབྲེལ་བའི་ཆེད་དུ་དངུལ་རག་བསྡད་པའི་གནས་སྟངས་བྱས། འདིའི་ཐོག་མར་ད་ ཀ་རོར་3་འདི་བོད་ཡིག་དང་རྒྱ་གར་གཉིས་ཀ་བརྩིས་པ་རེད། རྒྱ་གར་རང་རྒྱ་གར་གཅིག་པུ། ལའང་དེ་ནང་ལ་ བོད་ཡིག་ལ་ག་ཚོད་རག་ཡོད་ཅེས་གསུང་རོགས། ལགས་སོ། ཐོག་མར་ཕྱི་ཟླ་5་པའི་བདུན་ཕྲག་དང་པོ་ནང་ལ་ཡ་ཀ་རོར་1་དང་འབུམ་84་ཅིག་ཐོན་ཤག་དེ་ནས་ཕྱི་ཟླ་6་པའི་གི་ཟླ་མཇུག་ལ་ཡ་ཀ་རོར་1་དང་འབུམ་26་ཅིག་བསྡོམས་པས་འབུམ་གསུམ་དང་ཀ་རོར་3་དང་འབུམ་10་ལྷག་ཅིག་ཏོག་དབྱིབས་གཉན་རིམས་19་ཆེད་དུ་འཕྲོད་བསྟེན་ལས་ཁུངས་ལ་ཡ་དུ་སུ་རག་ཐོན་པའི་གནས་སྟངས་བྱས། འདི་ནང་ལོགས་ཐོག་མར་ད་ལྟ་ལས་རིམ་གལ་ཆེ་ཆེ་དུ་མ་ཕྱིན་པ་ཡིན་ན་དང་པོ་འདི་ཁྱབ་ཁོངས་སྨན་ཁང་ཁག་ལ་ཡ་ཛ་དྲག་སྨན་བཅོས་འཕྲུལ་ཆས་མཁོ་སྒྲུབ་ཆེད་དུ་ཡ་བཀའ་འཁྲོལ་ཐོན་པ་འདི་1224000་ལྷག་ཅིག་ཡོད་རེད། དེ་ད་བར་དུ་སོང་འདི་774,933་བྱས། ལྷག་བསྡད་དེ་449,000་ལྷག་ཅིག་ཡོད། དེ་ནས་ཏོག་དབྱིབས་བརྟག་དཔྱད་ཆེད་ཊེ་སི་ཊིང་ཀིཊ་དང་ཡང་བརྟག་དཔྱད་ཆེད་དུ་ཡ་གླ་ཡོན་ཕུལ་བའི་ཆེད་དུ་310,000་ཅིག་འདི་ཡོད་པ་ནང་ནས་ད་ལྟ་བར་དུ་འགྲོ་སོང་ཕྱིན་པ་འདི་65000། ལྷག་བསྡད་འདི་980,000་འདི་བྱས། དེ་ནས་ཀོ་བིཌ་ཀེར་སེན་ཊར་ཏོག་དབྱིབས་སྨན་ཁང་ཆེད་འཕྲུལ་ཆས་མཁོ་སྒྲུབ་ཆེད་དུ་ཡ་1847550་བཀའ་འཁྲོལ་ཡོད་པ་བྱས། ད་བར་སོང་སྟེ་198,280་ཙམ་པ། འདི་བྱས་ཏེ་ལྷག་པའི་འདི་ད་ཏོག་ཙམ་འཕར་མ་ཕྱིན་བསྡད་ཤག་140,000་ཅིག་འཕར་མ་བྱས། དེ་ནས་སྒོ་དབྱེ་ཟུར་ལྕོག་ཁང་ཆེད་དུ་འགྲོ་གྲོན་ཆེད་དུ་ཡ་468,800,000་ལྷག་ཅིག་བཀའ་འཁྲོལ་ཡོད་པ་དང་། ད་བར་སོང་འདི་3,634,216། ཨ་ནི་ལྷག་བསྡད་འདི་103,675། ནད་པ་འོར་འདྲེན་ཆེད་སྣུམ་འཁོར་གླ་ཡོན་ཨེམ་བུ་ལེན་སི་རེན་ཊལ་འདི་995,000་བཀའ་འཁྲོལ་ཡོད་པ་བྱས། འདི་ནང་ནས་ད་བར་སོང་འདི་128,413། ལྷག་བསྡད་2,066,000་ཅིག་དེ་ལྷག་རེད། དེ་ནས་ས་གནས་ཁག་ལ་ཡང་དགུང་ལོ་65་རེད། ད་ག་ནང་བཞིན་གཅིན་སྙི་ཁྲག་ཤེད་ཡོད་མཁན་ནད་པ་རྣམས་ལ་ཡང་ནུས་སྤེལ་ནུས་གསོ་གསོ་རིག་སྨན་བགོ་འགྲེམས་ཆེད་དུ་ཡང་ཨ་ནི་བཀའ་འཁྲོལ་ཐོན་བཀའ་འཁྲོལ་ཡོད་པ་འདི་4,574,401། ད་བར་སོང་འདི་2,803,166། ལྷག་བསྡད་1,744,235། དེ་ནས་དང་བླངས་ལས་བྱེད་དང་ཆོད་གན་ལས་བྱེད་བསྐོ་གཞག་ཆེད་དུ་455,000་བྱས། དེ་ནས་ད་བར་སོང་འདི་2,485,000། ལྷག་བསྡད་2,002,000། སེམས་ཁམས་འཕྲོད་བསྟེན་ཆེད་དུ་398,000། ད་བར་སོང་འདི་108,500་ཐམ་པ། ལྷག་བསྡད་2,010,000་བྱས། དེ་ནས་སྨན་ཁང་ལས་བྱེད་རྣམས་ལ་ཡང་ཏོག་དབྱིབས་ནད་ཕོག་བྱུང་བ་ཡིན་ན་སྨན་བཅོས་ཆེད་དུ་དེ་ལ་ཡང་191,106། ད་བར་སོང་འདི་1,106་མ་ཞིག་བྱུང་མི་འདུག་དེ་ལྟར་ལྷག་བསྡད་འདི་109,000། ཏོག་དབྱིབས་སྨན་བཅོས་ཆེད་དུ་2,027། ད་བར་སོང་འདི་3,000། ལྷག་བསྡད་2,024། དེ་ནས་ཀོ་ལི་གྷལ་སྨན་ཁང་ཆེད་དུ་ནད་པ་འོར་འདྲེན་སྣུམ་འཁོར་གསར་པ་ཆེད་དུ་ཡང་158,008། ད་བར་འགྲོ་སོང་འདི་157,200་ཐམ་པ། དེའི་ད་ཁྱོན་བསྡོམས་འགྲོ་སོང་ཕྱིན་པ་དེ་ད་བར་དེ་རེད་ཤག་ཨ་ནི་ད་ལྟ་སྤྱི་ཟླ་8་པ་དང་9་པའི་ནང་ལ་ཡང་ལས་གཞི་བང་བསྒྲིགས་པ་ལས་གཞི་དེ་གའི་ཆ་ཚང་མུ་མཐུད་ནས་གནས་བྱས། སྤྱི་ཟླ་9་པའི་ཟླ་མཇུག་བར་དུ་ད་ལོ་ཚོགས་ཀྱི་དུས་ཡུན་མཐའ་མ་དེ་འདི་ཆགས་ཀྱི་ཡོད་རེད། ཨ་ནི་འདི་བར་དུ་ད་ཁྱོན་བསྡོམས་ད་ལྟ་ལས་གཞི་ནང་ལ་ཡང་ཕྱིན་པ་དེ་ཀ་རོར་1,042་ཕྱིན་ཤག་ལྷག་བསྡད་པ་ཀ་རོར་1,068། ཨ་ནི་བརྒྱ་ཆ་གཅིག་ལ་དཔག་པ་ཡིན་ན་བརྒྱ་ཆ་46་ཅིག་ད་ལྟ་བར་དུ་འགྲོ་སོང་བཏང་ཐུབ་པ་དེ་བྱུང་ཤག་དེ་རེད། འདི་གའི་ཚང་མ་གཞིས་ཆགས་ཁག་ནང་འགྲོ་རོགས་པ། ལགས་ལགས། ནང་འགྲོ་རོགས། ཨ་ནི་བོད་ཡིག་དེ་བྱས་ན་ཡང་ཆེད་དུ་དེ་ནས་ཉི་མ་ལགས། ལགས་ཉི་མ་ལགས། བཀྲ་ཤིས་བདེ་ལེགས། ང་ལ་ག་ཚོད་ནས་བཀྲ་ཤིས་བདེ་ལེགས། ད་ལྟ་གོང་སྤྱིར་བཏང་ང་ཚོའི་སྡེ་ཚན་འདི་ཟུར་ལྕོག་ཁང་ཁག་ལ་ལྟ་རྟོག་དང་ཡང་ད་ཨ་ནི་མཉམ་དུ་ལ་ད་ལྟ་ཅ་དངོས་མཁོ་སྒྲུབ་སྡེ་ཚན་འདི་གའི་གི་ཐོག་ལ་འགན་འཁྱེར་ཏེ་ང་ཚོའི་སྡེ་ཚན་ཞུ་བསྡད་ཡོད། ཨ་ནི་ཟུར་ལྕོག་ཁང་ལ་ད་ལྟའི་ཆ་ལ་ད་ང་ཚོ་སྔོན་མ་སྤྱི་ཟླ་5་པ་དང་6་པའི་རྩིས་བྱས་པ་ཡིན་ན་ཨ་ནི་མི་འབོར་དེ་ག་ལ་གང་འཚམ་ཅིག་ཉུང་ཕྱིན་བཞག་བསྡད་མཁན། ཨ་ནི་ད་ལྟའི་ཆ་ལ་བསྡད་བཞིན་པ་དེ་ཚོ་གི་ད་ཞལ་ལག་དང་ད་ག་ནང་བཞིན་མ་བྱན་དང་མ་གཡོག་དང་ཁོང་ཚོ་ཚང་མ་ང་ཚོ་གི་གཞུང་ངོས་ནས་དཔལ་འབྱོར་མཐུན་འགྱུར་གནང་གི་ཡོད་ཙང་དེ་ཚོ་གི་བིལ་འཛིན་དང་ད་མ་འོངས་པ་ལ་ཡང་རྩིས་གཙང་མ་རྩིས་གཙང་བཟོ་ཡ་ཆེད་དུ་ཟེར་ནས་བིལ་རེ་རེ་བྱས་ཞིབ་འཇུག་བྱས་བྱས་ས་གནས་ཁག་ནས་བིལ་མང་པོ་ཤུགས་ཤིག་སླེབས་འདུག་འདི་གཙོ་བོ་ནི་ད་ལྟའི་ཆ་ལ་ང་ཚོ་ལས་ཀ་གཅིག་འདི་བྱེད་བཞིན་པ་ཡིན། འདི་མཉམ་དུ་ལ་ང་ཚོ་གི་སྡེ་ཚན་ད་ལྟ་གཞིས་ཆགས་ཁག་ལ་སྨན་ཆུ་དུག་སེལ་བྱས་ཏེ་སེ་ནི་ཊའི་ཛི་བྱས་ཏེ་ང་ཚོ་གི་བྱས་ཏེ་འོ་འདི་ཡི་ད་ལྟའི་ཆ་ལ་གཞིས་ཆགས་མང་ཆེ་ནང་ལ་གཟའ་འཁོར་རེ་རེ་རེ་ནང་ལ་གཞིས་ཆགས་ནང་དང་ད་ནི་དམིགས་བསལ་ཨ་ནི་ཟུར་ལྕོག་ཁང་བྱས་སྨན་ཁང་དང་ལས་ཁུངས་གཡས་གཡོན་དེ་ཚོ་ལ་དམིགས་བསལ་རང་བྱས་བྱས་དུག་སེལ་བྱས་དེ་ཚོའི་གི་ཡང་འགྲོ་སོང་དེ་ཚོའི་ནས་ང་ཚོ་གི་རིམ་པས་རྫོགས་ཀྱི་རྫོགས་ཀྱི་བྱས་ཁོང་ཚོ་ལ་ཡང་སྙན་སེང་ཞུ་གི་ཞུ་གི་བྱས་ཡང་སྙན་སེང་ཞུ་དང་མ་བཏང་གི་བཏང་གི་བྱས་ཞུ་བསྡད་ཡོད་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་ཁ་རས་བགོ་འགྲེམས་ཀྱི་རྩ་བའི་ཁ་སང་ཕྱི་དང་པོ་དུ་བར་ཕྱི་ཟླ་3་པ་4་པའི་གཡས་གཡོན་དུ་བར་ལ་ཁ་རས་བགོ་འགྲེམས་དེ་ཐེངས་མ་གཅིག་ང་རང་ཚོ་འདི་ནས་མར་འགྲོ་སོང་ཆ་ཚང་བཏང་གནང་བྱས་ཁ་ཤས་སོ་སོའི་ལག་པས་བཟོས་དང་ཁ་ཤས་ས་གནས་རང་ནས་ཉོ་ཐུབ་ན་ཉོས་བྱས་གཅིག་བགོ་འགྲེམས་ཞུས་ཟིན་པ་རེད། དེ་ལས་ཡང་བར་ལམ་ཕྱིན་ནས་ང་ཚོ་ འདི་ཁ་རས་ག་ཚོད་བཟོས་བཟོས་ཀྱི་བཀྲམ་ཡ་དེ། བཟོས་ཏེ་བཀྲམ་ཡ་དེ་གཞིས་ཆགས་ཁག་14་གིས་བཟོས་བཟོ་ཐུབ་ཡོད། གཞན་པ་དེ་གས་ཀྱི་ གྲངས་ཀ་ག་ཚོད་བཟོས། གྲངས་ཀ་ད་ལྟ་ཨེག་ཛེག་ཊི་དང་པོ་དེ་ནས་ངས་གཞིས་ཆགས་14་ཙམ་གྱི་ལག་པ་རང་གིས་བཟོས་ནས་བཀྲམ་ཐུབ་བྱུང་། གཞན་པ་དེ་ངས་འདི་གས་གང་ལྟར་ང་ཚོ་བོད་མི་ཆ་ཚང་ལ་རྒྱ་གར་རྒྱལ་ཡོངས་ནང་ཡོད་བོད་མི་ཆ་ཚང་ལ་ཁ་རས་བཀྲམ་ཐུབ་པ་དེ་བྱུང་ཡོད། སྒོར་མོ་700,000་བཞག་ཡོད་པ་དེ་ 700,000་འདི་ལྷག་ཙམ་700,000་ཙམ་ཞིག་འགྲོ་བཞག་ དེ་གི་ཆ་ཚང་ས་གནས་ལ་ ཁོ་དེ་ད་ཡིན་པ་བྱས་རོགས། 91གི་རྩིས་སྐོར་བྱས་ནས་འབུམ་བདུན་བཟོས། འབུམ་བདུན་ལ་དེ་ག་ལ་7000ཐུབ་པ་ཡོད་པ་བྱས། དེ་ག་ད་དུང་འཕར་མ་མེད། དེ་ནས་ཨ་ནི་ལག་པས་བཟོས་དེ་ཡང་ས་གནས་ཁག་ལ་གོང་ཏིག་སྒོར་མོ་10ལས་ལྷག་ཙམ་དེ་བཏང་བ་ཁ་ཤས་བསྡོམས་ན་ཨ་ནི་ཕལ་ཆེར་འབུམ་བརྒྱད་ཟིན་མ་ཟིན་ཅིག་འགྲོ་སོང་ད་ག་རང་བཏང་ཡོད་རེད་ཞུ་ཡིན། འདི་ནས་ད་ལྟ་ཉེ་ཆར་ཡང་ང་ཚོ་ཕྱི་ལོགས་ནས་ད་ལྟ་ཇ་པན་འདི་ནས་ཁ་རས་འདི་ཟེར་རོགས་རམ་ཕུལ་གནང་། ད་འདི་ད་ལྟ་ང་ཚོ་ས་གནས་ལ་བགོ་བཤའ་རྒྱབ་བཞིན་པ་འདི་ས་གནས་ཁ་ཤས་ནས་བཀའ་འདྲི་གནང་འདུག་ཡང་ས་གནས་ཁ་ཤས་ལ་བགོ་སླེབས་ཚར་ཤག་ང་ཚོ་སླེབས་མ་སོང་གསུང་མཁན་རེད་འདུག་འདི་ད་རིང་འདི་བརྒྱུད་བྱས་ལྷོ་གཞིས་ཁག་ལ་བཀྲམ་ཚར་བ་བྱས། འདི་ནས་བལ་ཡུལ་ལ་ཁྲི་གཉིས་ཤིག་བཏང་གནང་བ་བྱས། འདི་ནས་ལྡེ་ར་ལྡུན་ཨེ་རི་ཡའི་ནང་ལོགས་ད་སིར་མུར་ཌིས་ཊིག་གི་གཞིས་ཆགས་ཤིག་འདི་གར་བཀྲམ་ཚར་བ་བྱས། ལ་དྭགས་ལ་བཀྲམ་ཚར་བ་བྱས། ལྡི་ལི་བཀྲམ་ཚར་བ་བྱས། རྡ་ས་ལ་བཀྲམ་ཚར་བ་བྱས། ཡིན་ནའི་ད་ལྟ་བཀྲམ་མ་ཐུབ། ད་ལྟ་ཁ་རས་འཇུ་རྒྱུ་ཡིན་པ་དེ་ནོར་ཐི་ཨིསྟ་གི་གཞིས་ཆགས་ཆ་ཚང་བྱས། སེན་ཊྲལ་གཞིས་ཆགས་གསུམ་གྱི་བྱས། བྱང་ཕྱོགས་ད་ལྟ་ཧི་མ་ཅལ་མངའ་སྡེ་གི་ཁོངས་ཀྱི་གཞིས་ཆགས་འདི་གས་ལ་ད་ལྟ་ང་ཚོ་ཁ་རས་འབྱོར་བ་དང་ཨ་ནི་ལམ་སང་རིམ་པས་རིམ་པས་བྱས་ནས་འགྲོ་ནས་ད་ལྟ་ང་ཚོ་ཐེ་ཝན་དོན་གཅོད་བརྒྱུད་ཉི་ཧོང་ནས་སླེབས་རེད་བ། ལགས་འོང་དེ། འབུམ་གཅིག་དང་ཁྲི་གཉིས་སླེབས་ཚར། ལགས་འོང་། ཨ་ནི་དེ་བྱས་པ་ཨ་ནི་འདི་ནས་ཨ་ནི་འདི་དང་མཉམ་དུ་ལང་ཚོ་རྩ་བའི་ད་ལྟ་ཟུར་འཇོག་ཁང་ད་ལྟ་ཀོ་རན་ཊིན་སེན་ཊར་རང་ཆེད་དུ་ཞོར་ལ་ད་ལྟ་ཞལ་ལག་གཅིག་པོ་ཙམ་མིན་པར་ད་ཁོ་PPE་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གཅིག་བྱས། ཨ་ནི་འདི་ནས་ཁ་རས་ད་ལྟ་N95་མཱསྐ་བྱས། ཨ་ནི་3-ply་མཱསྐ་དང་སེ་ནི་ཊའི་ཛི་བྱེད་ཀྱི་ཡོ་བྱད་འདི་གའི་ཆ་ཚང་ཡང་ང་ཚོ་གི་བཏང་བྱས་བིལ་འཛིན་ལ་ཡར་འབྱོར་ནས་འདི་མུ་མཐུད་འདི་གང་འདི་བྱེད་བཞིན་པ་ཡིན་ཞུ་ཡིན། ཨ་ནི་གཅིག་མཉམ་དུ་ལ་ད་གང་ལྟར་ཟུར་འཇོག་ཁང་ད་བསྡད་པ་གི་གནས་ཚུལ་ལྟ་བས་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་ཡམས་ད་ནད་འགོས་མཁན་ཁ་གྲངས་ཁ་ཤས་ཐོན་པ་ནང་ནས་བརྒྱ་ཆ་མང་ཆེ་བ་གཅིག་གང་ལྟར་ཟུར་འཇོག་ཁང་རང་ནས་ཐོན་ཐུབ་ཙང་འདི་གི་སྤྱི་ཚོགས་ནང་ལོགས་ལ་མར་མ་ཁྱབ་པའི་གི་གཅིག་གི་བཀག་ཐུབ་ཡས་ཞེ་པོ་གཅིག་གི་ཕན་ཐོགས་བྱུང་ཡོད། འདི་གི་ཟུར་འཇོག་ཁང་འདི་གལ་ཆེན་པོ་ཡིན་པ་དང་འདི་ལ་མུ་མཐུད་ང་ཚོས་ཤུགས་རྒྱབ་བྱས་མ་འོངས་པ་ལ་ནས་ནི་ད་ག་ནང་མི་མང་ཚོའི་ངོས་ནས་འདི་ལ་དོ་སྣང་ཤུགས་ཆེན་པོ་གནང་བྱས་ཡིན་གཅིག་མིན་གཅིག་ད་ས་གནས་ཕྱི་ལོགས་ནས་ལས་ན་ཟུར་འཇོག་ཁང་ལ་ངེས་པར་དུ་བཞུགས་རོགས་གནང་ཞུ་ཡ་ཡིན། ལགས། སེ་ནི་ཊའི་ཟེ་ཤན་ད་ལྟ་བདུན་ཕྲག་རེ་རེ་ལ་འགྲོ་བསྡད་ཡོད་རེད་གཞིས་ཆགས་ཁག་མང་ཆེ། ལགས། འདི་ཁ་སང་གསལ་བསྒྲགས་བཏང་ནས་ད་ཁོ་རང་རྫོགས་སོང་ན་ང་ཚོ་ལ་ཡ་ཡི་འདི་འདུག་དབུས་ལ་ཡ་འདི་སོ་ཌི་ཡམ་ཧའི་པོ་ཀློ་རའིཌ་དང་འདི་གའི་རྫོགས་སོང་ཡ་རིམ་པས་བཏང་གི་བཏང་གི་བྱས། འདི་ལམ་སྟོན་ཞུས་བྱས། ལགས་སོ། ད་ང་ཚོ་འཕྲོད་བསྟེན་གྲངས་ཐོ་དང་རྟོག་ཞིབ་ཚན་པ་ནས་སྐུ་ངོ་ལ་སྙན་སེང་ཞུ་རྒྱུ། ད་ལྟའི་ཆ་ལ་ཟུར་བཀག་ནང་ལ་ཡོད་བཞིན་པ་དེ་མི་གྲངས་502་ཅིག་ཆགས་བསྡད་འདུག་ཨ་ནི་ཁྱིམ་ལ་ཟུར་བཀག་ཞུས་ཏེ་མི་གྲངས་དེ་296་བྱས། ཨ་ནི་ད་ལྟ་ཀོ་མུ་ནི་ཊི་ཀོ་རན་ཊིན་ལ་ཡོད་བཞིན་པ་དེ་203་ཅིག་ཆགས་བསྡད་འདུག་ཨ་ནི་འདི་དེ་ད་ལྟ་རྒྱ་གར་གྱི་ས་གནས་31་དང་བལ་ཡུལ་གྱི་ས་གནས་གསུམ་ལ་འདུག་ཟེར་ནས་འདུག་ཟེར་བ་རེད། ཨ་ནི་ ཟུར་བཀག་ཆེད་བསྡོམས་པའི་ག་ཚོད་བྱུང་བ་རེད། ཁ་སང་ཉིན་མོ་གྲངས་ཀ་བརྗོད་རོགས། ཆེད་བསྡོམས་པའི་ཟུར་བཀག་ལ་ག་འདྲ་འཕར་འདུག་ད་ལྟའི་ཆར་ད་ལྟ་ང་ཚོའི་གི་སྤྱི་ཟླ་བཞི་པའི་ལྔ་པའི་གི་སྔོན་དང་ལྔ་པའི་གི་རྗེས་ལ་ང་ཚོའི་གི་འདི་ཁ་པར་ཇེ་ཉར་དེ་རེད་འདུག་ཨ་ནི་ལྔ་པའི་རྗེས་ལ་ད་ལྟ་བར་དུ་4884་ཆགས་བསྡད་འདུག་ཨ་ནི་ད་ལྟ་ལྔ་པའི་གི་སྔོན་ལ་དེ་སྟོང་ཕྲག་16་ཙམ་ཞིག་ཡོད། ཟུར་བཀག་ཁང་པ་ལ། ཟུར་བཀག་ ཟུར་བཀག་རང་བྱུང་། ཧོམ་ཀོ་རན་ཊིན་དང་ཀོ་མུ་ནི་ཊི་ཀོ་རན་ཊིན་གཉིས་ཀ་བསྡོམས། Center34། ཀོ་མུ་ནི་ཊི་ཀོ་རན་ཊིན་སེན་ཊར་ལ་ཕྱི་ཟླ་ལྔ་པའི་རྗེས་ལ་སྟོང་ཕྲག་དྲུག་ཙམ་བྱས། སྟོང་ཕྲག་བཞི་ཙམ་བྱས། ལྔ་པའི་སྔོན་ལ་སྟོང་ཕྲག་16་ལ་སོང་ལ། འདི་ཁ་པར་མཉམ་དུ་བསྡོམས་ནས་འདུག་དེ་ལ་བསྡོམས་ནས་ག་ཚོད། བསྡོམས་ནས་ད་ལྟ་ལྔ་པའི་སྔོན་དུ་གྲངས་ཀ་འདི་ཚོ་ཡོད། ཨོ་ཁེ། ད་ལྟ་ལྔ་པའི་གི་རྗེས་ཀྱི་ཁ་གྲངས་འདི་བསྡོམས་ནས་4884་ཆགས་ཡོད། ལྔ་པའི་སྔོན་གྱི་རྗེས་ལ་ང་ཞིག་ལ། ཨ་ནི་ད་ལྟའི་ཆ་ལ་ས་གནས་ཁག་ལ་ད་ས་གནས་ས་ཐོག་ལ་ད་ལྟ་པེ་སིབ་སི་ཀི་རི་ནིང་ད་ཁོང་ཚོ་ཁ་པར་བརྒྱུད་བྱས་ཨ་ནི་ནད་རྟགས་ཡོད་དམ་མེད་དམ་ཞིག་ས་གནས་ཁག་ལ་ད་ལྟ་ཉེན་ཚབས་ཆེ་ཡོད་བཞིན་པ་ཡིན་ད་ཁོང་ཚོ་ལ་ཁ་པར་བཏང་བྱས་ཅིག་ས་གནས་ལས་གཞི་འདི་སྤེལ་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ལོ་60་ཡན་ཆད་ལ་ད་ལྟའི་འདི་ག་ལ་ཡང་ཁོང་ཚོས་ཁ་པར་བཏང་བཞག་པ་མི་གྲངས་འདི་7525་ཅིག་ཆགས་བསྡད་འདུག་ཨ་ནི་དེ་མ་ཡིན་པར་ད་ཉེན་ཚབས་ཡོད་བཞིན་པ་ད་སྦྲུམ་མ་དང་ཡང་སེམས་ཁམས་དཀའ་ངལ་ཡོད་བཞིན་པ་དེ་འདྲའི་གི་གྲངས་ཀ་དེ་5759་ཞིག་ཆགས་བསྡད་འདུག་ཨ་ནི་འདི་ཁ་གྲངས་འདི་ས་གནས་རྒྱ་གར་གྱི་ས་གནས་34་དང་ཨ་ནི་བལ་ཡུལ་གྱི་ས་གནས་གཉིས་ཡིན་འདུག་ཨ་ནི་དེ་རིང་གི་ཚེས་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་ཕོག་བསྡད་པའི་ཁ་གྲངས་འདི་འདུག་གནས་ཚུལ་ཞུས་པ་ན་ཁྱོན་བསྡོམས་ཀྱི་མི་གྲངས་ ནད་ཡམས་ཕོག་པ་མི་གྲངས་779་བྱས། 79། ལགས། 79་བྱས། ཨ་ནི་ད་ལྟའི་ཆ་ལ་ནད་མནར་ཡིན་པ་ཨ་ནི་མི་གྲངས་12་ཅིག་བྱས། ཨ་ནི་ད་ལྟ་དྲག་སྐྱེད་ཕྱིན་པ་དེ་མི་གྲངས་95་ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ནད་མནར་གྱི་ད་མི་གྲངས་ཡོད་ཁ་གྲངས་ཀྱི་འདུག་ཅིག་ཨོ་སྙན་སེང་ཞུ་བ་ནི་ལ་དྭགས་ལ་མི་ལྔ་ཅིག་བྱས། ལྡི་ལི་ནས་མི་གསུམ། ཨ་ནི་མོན་གྷོ་གཞིས་ཆགས་ནས་མི་གསུམ། ཨ་ནི་རྡ་རམ་ས་ལ་མི་གཅིག་བྱས་རྗེས་ཨ་ནི་ཁྱོན་བསྡོམས་12་ཅིག་འདུག་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་དྲག་སྐྱེད་འགྲོ་ཡས་ཀྱི་ད་ལྟ་ཨིན་སྐད་ནང་ཞུ་རི་ཀ་བྷ་རི་རེཊ་དེ་82་ཙམ་ལ་འདུག་ཆགས་ཀྱི་འདུག་དེ་ནི་འདི་གའི་ཚང་མ་ང་ཚོའི་ཀོ་རན་ཊིན་སེན་ཊར་རང་རེད་པ། འདི་ཀོ་རན་ཊིན་སེན་ཊར། ད་ལྟ་ཡོད་བཞག་པ་འདི་གའི་12། ལགས། ཀོ་རན་ཊིན་སེན་ཊར་རང་ནས་འཇུས་བཞག་པ་རེད། འདི་མ་རེད་གོ། ཁ་ཤས་ཀོ་རན་ཊིན་སེན་ཊར་ལ་ཡོད་བཞིན་པ་བྱས། ཁ་ཤས་ཡང་ཁོ་རང་ཚོ་སྨན་ཞབས་དང་ཁོ་རང་ཚོ་ཡང་མ་གི་སྨན་ཁང་ནས་འདུག་སེ་ད་ཐོན་འདུག་པ་དེ་འདྲ་ཆགས། ལྡི་ལི། ད་ལྟ་ལྡི་ལི། ལྡི་ལི་སྒེར་པ་སྨན་ཁང་ལ་ཕྱིན། ཀོ་རན་ཊིན་ནས་ཐོན་པའི་ཨ་ལས། རེད་པས། ལགས་སོ། ཨ་ནི་ང་ཚོ་ད་ལྟ་ཕྱི་ཟླ་5་པའི་རྗེས་སུ་ཡིན་ནའི་ཡང་མི་4000་ལ་ཀོ་རན་ཊིན་བཞུགས་ས་དང་ཞལ་ལག་ཚང་མ་ང་ཚོ་མཐུན་རྐྱེན་སྦྱར་བསྡད་ཡོད་རེད་པ། ཨ་ནི་སྨན་རྩིས་ཁང་གི་རིལ་བུ་དེ་ཕུལ་བསྡད་ཡོད་རེད་པ། ཨ་ལས་ཡང་བོད་མིའི་སྒྲིག་འཛུགས་དེ་ཉོས་བཞག་པའི་སྒྲིག་འཛུགས། ལའོ། དེ་ནས་བྱམས་པ་ལགས་གསུང་ཆོས་ཆོས་ཞུ་བཞག་ལའོ། རིལ་བུ་དེ་སྐོར་གསུངས་གནང་དང་ལའོ། ད་ལྟ་བར་ག་ཚོད་སྤྲད་པ་རེད་ཟེར་བཞག་ལའོ། བཀྲ་ཤིས་བདེ་ལེགས། གོང་དེ་འདྲ་ང་ཚོ་ད་ལྟ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་གཞིས་ཆགས་བོད་མི་གནས་སྡོད་ཁག་39་དེའི་སྒང་ལ་ཡང་ད་ནེ་པཱལ་གྱི་གནས་སྡོད་ཚང་ཚུད་པའི་ཐོག་ནས་ལོ་65་ཡན་ཆད་བྱས་པའི་མི་གྲངས་9476་ལ་སུ་ནས་ཕུལ་བཞག་ལོ་65་ཡན་ཆད་བྱས། ད་ལྟ་འགོ་ཡི་ཟུར་བཀག་ནང་ལ་བཞུགས་པའི་ཨ་ནི་ཅིག་མི་གྲངས་1386་བྱས་བཞིན་ནས་ཁོང་ཚོ་ལ་ཕུལ་བཞག་དེ་ནས་ཕ་གི་དང་བླངས་དང་ཨ་ནི་ཅིག་འཕྲུལ་ལས་པ་ཨ་ནི་འདི་རྣམ་པ་ཚུད་པའི་གི་མི་གྲངས་693། དེ་ནང་བཞིན་གྱི་ཁྲག་ཤེད་དང་གཅིན་སྙི་ན་ཚ་ཡོད་པའི་མི་1100་ཐམ་པ། དེ་ནས་ཕྱི་ཁག་ལ་ཡོད་པའི་བོད་རིགས་1635། དེ་ནས་སྤྱི་བཏང་གི་ད་ལྟ་དེ་སྨན་ཁང་ཁག་ནང་ཡོད་དེ་ཉིད་ཀྱི་ད་ལྟ་ལས་བྱེད་ས་གནས་སྨན་ཁང་ཁག་ལ་ཡོད་པའི་ལས་བྱེད་ཚོ་83་བྱས་བཞིན་ད་ལྟ་བར་དུ་ལུས་ཟུངས་གསོ་བྱེད་གསོལ་སྨན་དེ་བོད་མིའི་སྒྲིག་འཛུགས་དང་ཅིག་དབུས་སྨན་རྩིས་ཁང་མཉམ་རུབ་ཐོག་ནས་མི་གྲངས་14373་ལ་གསོལ་སྨན་ཕུལ་ཟིན་པ་བྱུང་ཞེས་ཞུ་ཡ་ཡིན། ང་ཚོའི་སྨན་རྩིས་ཁང་ལ་དངུལ་ག་ཚོད་ཕུལ་ཡོད་རེད་ལ། ཁ་སང་ཁྱེད་རང་འབུམ་27་ལ་ཕུལ་ཞེས་ཕུལ་ཚར། ད་བར་འབུམ་36་ཕངས་སོང་། ཨ་ལས། 27་དང་རྗེས་ལ་དགུ་དེ་བསྣན་པ་བརྒྱབ་པ་རེད། 36། 36་ཅིག་ད་བར་དུ། རེད་པས་ལ། ཁ་སང་འདི་འདྲ་27་ཟེར་ཟེར་དགུ་བསྣན་པ་བརྒྱབ་པ་རེད། དེ་འདྲ་ཅིག་ནང་ཕར། མང་པོ་ཞིག་ཕར་རེད། ལགས། དེ་ནས་ལ། ངག་དབང་། ཨ་ལས་ཨང་དེ་མཚམས་གཅོད་ལ། འཚམས་འདྲི་ཟེར་ནས། ད་ལྟ་དེ་ང་ཚོ་ཚོགས་ཆུང་གི་གསར་འགོད་དང་གོ་རྟོགས་ཚན་པ་ལ་ཆགས་བསྡད་འདུག་དེ་ནས་གཙོ་བོ་གྲོགས་ཆེན་ནི། ཆེད་ལས་པ་གསོ་རིག་སྨན་པ་བཞི། ཕྱི་ལུགས་སྨན་པ་བཞི་བྱས། ཨ་ནི་ཊེག་ནི་ཀལ་ད་ལྟ་དྲ་རྒྱ་དང་འབྲེལ་བའི་མི་བཞི་བྱས། ཨ་ནི་གོ་རྟོགས་ཚན་པའི་མི་བཞི། ཁྱོན་ནས་མི་12་རེད་ཞེས་ཆགས་བསྡད་འདུག་ལགས། དེ་ནས་ང་ཚོ་འདི། ལས་དོན་གཙོ་བོ་འདྲ་བོ་དེ་འདི་རེད་ཤག་ད་སྐུ་ངོ་གསུངས་པ་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ལ་ཅིག་འུར་སྒྲ་མ་འགྲོ་བ་ཅིག་དང་ང་ཚོ་བདུན་ཕྲག་རེ་རེ་ལ་གསར་འགོད་གསལ་བསྒྲགས་སྤེལ་ཡ་དེ་རེད་ཤག་ཡིན་དེ་དང་པོ་ཁ་སང་ཕྱི་ཟླ་3་པའི་གི་ཚེས་27་ཉིན་འདུག་ཞིང་གསར་འགོད་གསལ་བསྒྲགས་ཐེངས་དང་པོ་དེ་སྤེལ་ཤག་རྗེས་ད་ལྟ་བར་དུ་གསར་འགོད་གསལ་བསྒྲགས་ཐེངས་19་འདུག་ཞིང་ད་ཅིག་གསར་འགོད་ཤག་གསར་འགོད་གསལ་བསྒྲགས་ནང་ལ་སྤེལ་རྒྱུ་དེ་གི་ཆ་ཚང་ཆེ་ཆེ་ད་བོད་ཡིག་ཐོག་ལ་ཆ་ཚང་མར་ཕབ་བྱས་འགོ་འགྲོ་དེ་གི་ཤར་ད་དེ་ཚོ་དྲ་རྒྱ་ནང་དུ་བྱས་ང་ཚོ་ཚོགས་ཆུང་ཡོད་པ་དེ་ཚོ་བཏང་བཞིན་རེད། ད་གཉིས་པ་དེ་འདི་རེད་ཤག་ཨིན་ལ་ད་ནི་དེ་ཨ་ཝེར་ནེ་སི་ལ་གོ་རྟོགས་ཚན་པ་དང་འབྲེལ་བ་གོ་རྟོགས་དེ་འདི་རེད་ཤག་རྩ་བའི་མི་མང་ལ་ད་ཁ་རས་གྱོན་ཡས་རེད། དེ་ནང་བཞིན་ད་ལག་པ་འཁྲུ་ཡས་རེད། དེ་ནང་བཞིན་ད་རྒན་གོག་དང་ཕྲུ་གུ་ཉེན་ཚབས་ཆེ་བ་དེ་ཚོ་སྲུང་སྐྱོབ་བྱེད་ཡས་དང་དེ་ཚོའི་ཐོག་ལ་ནི་ཡང་ད་ཅིག་གི་སྤྱི་ཚོགས་ནང་ལོགས་ལ་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་མི་མང་གོ་རྟོགས་སྤེལ་ཡས་དེ་རེད་ཤག་དེའི་གི་ནི་གཙོ་བོ་འདྲ་ཅིག་ད་དུང་ཚོ་ཡང་པ་ར་ཅིག་ལ་སི་ཊིག་མ་ལབ་ནས་མི་མང་ནང་ལོགས་ལ་ནད་ཡམས་དེའི་རྐྱེན་པས་གི་ནི་ཅིག་གི་ལྟ་ཕྱོགས་ངན་པ་རེད། དེ་ནང་བཞིན་དབྱེ་འབྱེད་བྱེད་པ་དེ་ཚོ་ཅིག་མི་མང་ངོས་ནས་དོན་དག་ངོ་མ་དེ་མཁྱེན་པའི་ཐོག་ནས་དེ་ཚོ་མ་གནང་ཡ་ཆེད་དུ་པོ་སི་ཊར་བཟོ་ཡ་རེད། དེ་ནང་བཞིན་གྱི་བརྙན་ཐུང་བཟོ་ཡ་རེད། དེ་འདྲས་བྱས་ནས་ད་ལྟ་བར་དུ་ལ་གྱང་སྦྱར་གྲངས་30་ཙམ་ཞིག་བཟོས་ནས་འདུག་སེ་དྲ་རྒྱ་ཐོག་ཏུ་སྤེལ་ཐུབ་པ་བྱུང་ཞིང་། དེ་བཞིན་ས་གནས་ཁག་ལ་ཡིན་པའི་ནས་གྱང་སྦྱར་དེ་ཚོ་ཆ་ཚང་ཅིག་ཏུ་སྦྱར་ཡ་བྱུང་ཞིང་། དེ་ནས་ད་ལྟ་ང་ཚོ་བོད་ཡིག་དང་ ཁོ་ནའི་ཐོག་ནས་ད་ལྟ་ང་ཚོ་གཅིག་གི་བརྙན་ཐུང་གྲངས་བཞི་འདུག་ཟེར་དེ་འདྲ་ཞུ་ཞིག་དེ་གཙོ་བོ་གྲངས་གཅིག་ཨ་ནི་ལས་ཀ་ལས་ཡུལ་དེ་ཚོ་ལ་ཨ་ནི་ནད་ཡམས་ཀྱི་ཁྱབ་གདལ་གཏོང་རོགས་བྱེད་ཀྱི་དེ་ནང་བཞིན་གྱི་ད་མི་མང་འདུ་འཛོམས་བྱེད་ས་དང་དེ་ཚོ་ལ་ཁ་བསླུས་དང་དངུལ་བསླུས་དེ་ཚོ་གང་བྱུང་མ་བྱུང་མ་ཡོང་ཟེར་རྒྱ་གར་གཞུང་གི་ཨ་ནི་ཁོང་ཚོའི་ཨོ་ཌི་ཡོ་དང་བི་ཌི་ཡོ་གཉིས་ཆ་ཡོད་པ་དེ་ཚོ་ང་ཚོ་བོད་ཡིག་ཐོག་ནས་ཚུར་བསྒྱུར་བྱས་ཨ་ནི་ད་ལྟ་དྲ་རྒྱ་ཐོག་ལ་འདུག་སེ་བཀྲམ་ཡས་རེད། སྤྱི་ཚོགས་དྲ་བ་དེ་ཚོ་ལ་བཀྲམ་ཡས་དེ་ཚོ་ཅིག་བྱས་ཡོད་རེད། གསུམ་པ་དེ་ད་ལྟ་འདིར་བཤད་བོད་ལུགས་དང་བོད་ལུགས་གསོ་རིག་ཕྱི་ལུགས་སྨན་གྱི་ཐོག་ནས་ད་གཉན་རིམས་ཀོ་བིཌ་19་དེ་སྔོན་འགོག་ག་འདྲས་བྱེད་དགོས་རེད། ལུས་སེམས་ནུས་གསོའི་སྨན་དེ་ཚོ་ག་འདྲས་བསྟེན་དགོས་ཡོད་མེད། དེ་ནང་བཞིན་གྱི་སེམས་ཁམས་འཕྲོད་བསྟེན་ཐོག་ནས་ད་ང་ཚོ་དེ་ཚོ་ཅིག་སྙན་སེང་ད་ལྟ་དེ་བརྙན་ཐུང་བརྒྱུད་ནས་འདུག་སེ་འགྲེམས་སྤེལ་ཞུ་བཞིན་ད་ལྟ་བར་དུ་བརྙན་ཐུང་གྲངས་11་འདུག་སེ་བཟོས་གྲབས་བྱེད་ཅིང་། བོད་ཀྱི་བརྙན་འཕྲིན་གྱི་ཁག་དེ་ཚོ་ལ་ཡང་རྒྱང་སྲིང་ཞུ་ཐུབ་པ་བྱུང་ཞིང་། དེ་ནང་བཞིན་གྱི་ད་ལྟ་ཕྱི་རྒྱལ་ལ་གསོ་བ་རིག་པའི་སྨན་པ་འདུག་ཅིང་ས་གནས་ལ་འདུག་བསྐོ་བཞག་ཞུས་ཡོད་རེད། དེ་ནང་བཞིན་རྒྱ་གར་ནང་ལོགས་ལ་ཛ་དྲག་ཚོགས་ཆུང་ནང་ལོགས་ལ་གསོ་བ་རིག་པའི་སྨན་པ་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ས་གནས་ལ་གནས་སྟངས་ག་འདྲ་དང་ཨ་ནི་ཡང་ཅིག་ཀོ་བིཌ་པོ་ཛི་ཊིབ་བྱུང་བ་དང་ཨ་ནི་གསོ་བ་རིག་པའི་སྨན་དེ་ཚོ་དུས་ཐོག་ལ་འདུག་བཏང་དགོས་ཡ་དང་དེ་ཚོ་ཚོགས་ཆུང་ནང་འདུག་འབྲེལ་བ་ཐུབ་པ་བྱུང་ཞིང་། དེ་ནས་ད་ལྟ་འདི་རེད་ཤག་འཛམ་གླིང་གི་WHO་རེད། དེ་ནང་བཞིན་རྒྱ་གར་དབུས་གཞུང་གི་ལམ་སྟོན་གའིཌ་ལའིན་སི་དེ་ཚོ་ད་ཆ་ཚང་ང་ཚོ་ལ་ཡིན་པ་དེ་ནི་འབྲེལ་བ་ཆེ་ཆེ་དང་གལ་ཆེ་ཆེ་དང་དེ་ཚོ་ཅིག་ང་ཚོ་གི་ཚོ་ཨིན་ཇི་ནང་ལ་ཡོད་རྒྱུ་དེ་གའི་བོད་ཡིག་ནང་ཚུར་བསྒྱུར་བྱས་ཨ་ནི་དྲ་རྒྱའི་ཐོག་ལ་འདུག་སྤེལ་ཐུབ་པ་བྱུང་ཞིང་། དེ་ནས་ང་ཚོ་གཅིག་དེ་རེད་ཤག་ནད་ཡམས་དང་འབྲེལ་བའི་གནས་ཚུལ་རེད། དེ་ནང་བཞིན་གྱི་ས་གནས་ལ་ལས་དོན་ག་རེ་ག་རེ་སྤེལ་ཡོད་མེད་དེ་ཚོ་གལ་ཆེ་ཆེ་བ་དེ་ཚོ་ཨ་ནི་བོད་ཡིག་དང་ཨིན་ཇིའི་ཐོག་ནས་ཚུར་བཟོས་བྱས་ཨ་ནི་ད་ལྟ་བོད་ཀྱི་རྙིང་པའི་ད་ལྟ་དེ་tibet.net་རེད། Google Asia་དེ་ཚོའི་གི་གསར་འགྱུར་ལ་ཚུར་བཏང་ཐུབ་པ་བྱུང་ཞིང་། ད་ལྟ་བར་དུ་གསར་འགྱུར་13་དེ་ཅིག་འདུག་སེ་བཏང་ཐུབ་པ་བྱུང་ཞིང་། དེ་ནས་ད་ད་རིང་གི་ཚོགས་འདུ་འདི་འདྲ་པོ་ཅིག་ད་ལྟ་བར་དུ་ཁ་སང་3་རེ་24་ལ་ཚོགས་འདུ་དང་པོ་ཚོགས་ཤག་དེ་ནས་ད་རིང་བར་དུ་ལ་ཚོགས་འདུ་གྲངས་19་བར་དུ་ཆགས་ཡོད། དེ་ཚོའི་གི་ཚོགས་འདུ་དེ་ཚོའི་ནང་ནས་ཚོགས་འདུའི་ཐོག་ལ་ག་རེ་ག་རེ་བྱུང་བ་དང་ལས་བསྡོམས་ཚིག་ཐོ་དེ་ཆ་ཚང་ཅིག་དེ་ཚོ་ད་ད་ལྟ་པར་བྱེད་ཐུབ་ནས་ལས་བསྡོམས་ག་རེ་ག་རེ་ཡོད་མེད་དེ་གའི་ཆ་ཚང་ཅིག་གོ་སྒྲིག་བྱེད་ཐུབ་པ་བྱུང་ཤག་ལགས་སོ། ཐུགས་རྗེ་གནང་། ཨ་ནི། ད་ལྟ་དེ་ང་ཚོ་གངས་སྐྱིད་གཡས་གཡོན་ལ་མི་2287་ཞིག་ལ་ཚ་བ་བརྟག་དཔྱད་ལས་རིམ་ཞིག་ད་ལྟ་བར་དུ་དེ་ནང་ད་Point of Entry ཡིན་ནའི་རེད། ད་ག་ནང་བཞིན་ལས་ཁུངས་ཁག་དང་དེ་འགྲམ་གྱི་དགོན་སྡེ་ཁག་དང་ཨ་ནི་དམིགས་བསལ་གྱི་རྒན་རྒོན་དང་སྦྲུམ་མ་ཁག་ལ་ང་ཚོ་ཁ་པར་བཏང་ནས་འདུག་སེ་འབྲེལ་བ་བྱེད་དུས་མི་2287་ནང་ལ་ད་ལྟ་བར་དུ་ད་ཅིག་ནད་རྟགས་ཐོན་ཐུབ་པ་དང་དེ་suspected cases དེ་ཅིག་ཐོན་མི་འདུག་རེད་བ། ཨ་ནི་སེམས་ཁམས་འཕྲོད་བསྟེན་ངོས་ནས་ད་ལྟ་ཀོ་རན་ཊའིན་ལ་བཞུགས་བསྡད་མཁན་དམིགས་བསལ་གྱི་བུད་མེད་དང་ལོ་ཆེ་དང་ཉེན་ཚབས་ཡོད་མཁན་ཁོ་རང་ཚོ་ལ་འདུག་སེ་ང་ཚོ་མི་500་ཙམ་དེ་ཅིག་ལ་ད་ལྟ་ཁ་པར་བཏང་བཞིན་པ་འདུག་སེ་ཆགས་ཀྱི་འདུག་ཨ་ནི་ད་ལྟ་པོ་ཛི་ཊིབ་ནད་རིགས་ཐོན་བསྡད་མཁན་མི་ཁོ་རང་ཚོ་ལ་ཡང་ང་ཚོ་གི་ད་ལྟ་ཁ་པར་བརྒྱུད་བྱས་ཀའུན་སི་ལིང་དང་སེམས་གསོ་བཏང་ཡས་དང་ལམ་སྟོན་བྱེད་ཡས་དང་འདུག་སེ་བྱས་ནས་མུ་མཐུད་ནས་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་གཙོ་བོ་ད་དེ་ཆགས་ཡོད་ར། ཨ་ནི་གཅིག་དེ་ད་ལྟ་བརྟག་དཔྱད་བྱེད་པ་དང་ཨ་ནི་འདི་ད་ལྟ་རླུང་འཚུབ་འདི་འགྲོ་བཞིན་པ་ཡིན་འདུག་བྱས་ནས་སེམས་པ་བརྟན་བྱས་ཨ་ནི་ཕར་རྒྱ་གར་གྱི་སྨན་པ་དང་ད་ལྟ་ཉེ་ཆར་འཚོ་བྱེད་ལ་ཨ་ནི་ང་ཚོ་གི་རང་ཚོ་གི་འཆར་གཞི་དེ་ཚོ་ཚང་མ་ཡར་འདུག་སེ་སྤྲད་བྱས་ཨ་ནི་ཧུན་སུར་ནང་བཞིན་གྱི་ད་ལྟ་བོད་ཀྱི་ང་ཚོ་སེམས་པ་བརྟན་ཆོག་ཡ་གི་བཀའ་འཁྲོལ་དེ་ཚོ་ཐོབ་བྱས་ནས་ད་ལྟ་འདུག་སེ་འགོ་ཚུགས་ཡ་འདུག་སེ་བྱས་ནས་འགྲོ་བཞིན་པ་ཡིན། ཨ་ནི་སྨན་ཁང་གཞན་པ་དེ་ཚོ་ལ་ང་ཚོ་ཐབས་ཤེས་བྱེད་བསྡད་ཡོད། ཡིན་ནའི་དཀའ་ངལ་འདྲ་མིན་གྱི་དབང་གིས་ཨ་ནི་ད་ལྟ་མང་པོ་ཅིག་ལ་ད་ལྟ་དེ་འཆར་གཞི་རང་འདྲ་པོ་ཅིག་གོ་བསྡུར་དང་དེ་འདྲ་ཙམ་ཅིག་འགྲོ་བཞིན་པ་ཅིག་ད་ལྟ་བརྟག་དཔྱད་འགོ་བཙུགས་ཐུབ་པ་དེ་ཨ་ནི་ཧུན་སུར་བྱས་སྦེལ་ཀོབ་གཉིས་དེ་ཚོ་ཆགས་ཀྱི་འདུག་ཨ་ནི་ད་ག་རང་འདྲ་པོ་ཞིག་རེད། དེ་སེམས་ཁམས་ཐོག་ནས་ཚུར་ཁ་པར་ལེན་མཁན་མང་པོ་ཡོད། ཁ་སང་ང་ཚོ་གི་ཐོ་སླེབས་ཤོང་53་ཙམ་ཞིག་འདུག་སེ་འདུག་རོགས། ཨ་ནི་མང་ཆེ་ཅིག་ད་འདི་འདྲ་རེད་ཤག་ནང་མི་གི་དཀའ་ངལ་མང་པོ་སྤོ་བོ་དང་ཕ་མ་གི་དཀའ་ངལ་ཕ་མ་གི་ཁ་ལ་ཉན་པོ་མ་བྱེད། ཨ་ནི་དམིགས་བསལ་ཁ་ཤས་ད་དེ་འདྲའི་གི་འཇོག་གི་འདུག་ནམ་རྒྱུན་དུ་སེམས་ཁམས་ནད་པ་བྱས། ཨ་ནི་ད་ད་ལྟའི་དུས་ཚོད་ལ་ཅིག་སྨན་ཁང་ལ་འགྲོ་ཡ་ཚང་མ་ཞེད་སྣང་ཡོད་རོགས། ཨ་འདི་གི་ཨེམ་ཆི་སྟོན་ག་འགྲོ་མ་ཐུབ་རྐྱེན་གྱིས་ཨ་ནི་ཅིག་ན་ཚ་སྡུག་པོ་འགྲོ་ཡ་ད་དེ་འདྲའི་ཐོག་ལ་ལམ་སྟོན་ཞུ་མཁན་དེ་འདྲའི་འདུག་ད་ག་ནང་བཞིན་གྱི་ད་མུ་མཐུད་དེ་འདྲ་དཀའ་ངལ་ཡོད་རོགས། ཨ་ནི་ཆང་རག་གི་ད་པ་མང་པོ་ཅིག་ཡང་ཆང་རག་གི་དཀའ་ངལ་དེ་འདྲ་འདུག་འགྲོ་ཟེར་ནས་དེ་འདྲའི་ ཞུ་ཡ་དང་ག་རེ་ག་རེ་བྱས་ཡོད་རེད་ཞུ་ནས་དེ་འདྲའི་ད་ཅིག་ལྔ་བཅུ་མ་ཟིན་ཅིག་འགྲོ་བཞིན་ཡོད་རེད་ཤག་ཨ་ནི་བདུན་ཕྲག་བདུན་ཕྲག་ལ་ང་ཚོ་དེ་གཟའ་ལྷག་པ་ཡང་སྐབས་རེ་གཟའ་སྤེན་པ་ལ་ད་ལྟ་ང་ཚོ་ཀའུན་སི་ལིང་གནང་བསྡད་མཁན་གྱི་དང་བླངས་ཀྱི་ཀའུན་སི་ལར་དང་བླངས་སློབ་སྟོན་པ་ཚང་མ་མཉམ་དུ་ང་ཚོ་གི་ད་ལྟ་ཨ་རི་ཧི་མ་ལ་ཡ་ཀོ་བིད་19་ཊཱསྐ་ཕོར་སི་ཁོང་ཚོ་གི་མཐུན་འགྱུར་གྱི་འོག་ནས་ཨ་ནི་སེམས་ཁམས་ཀྱི་ཁྱད་ལས་པ་སྨན་པ་གཉིས་བྱས། ཨ་ནི་ཡང་ཨེམ་ཆི་ཀུན་དགའ་ནོར་འཛོམས་ལགས་ཁོ་རང་ཚོ་བརྒྱུད་ནས་ཨ་ནི་ཟབ་སྦྱོང་དེ་འདྲའི་ཐོག་ལ་ད་གང་མུ་མཐུད་ནས་ང་ཚོས་ཀྱི་ཟབ་སྦྱོང་དེ་འདྲ་བྱས་ནས་སྤྲད་བཞིན་པ་ཡིན། ད་ལྟ་ངས་ནས་བདག་འཛིན་ལགས་ཀྱིས་གསུངས་པ་ནང་བཞིན་ནད་རིགས་པ་མང་པོ་ཅིག་ལ་ང་ཚོ་སྨན་ཞབས་ཀྱི་ཁ་པར་བཏང་དགོས་རེད། ད་ཁོ་རང་ཚོ་ལ་ཊེ་ནིང་ཅིག་ཨ་ནི་ད་ལྟ་ཧི་མ་ལ་ཡན་ཀོ་བིད་19་ཊཱསྐ་ཕོར་སི་ནས་འདུག་ཅིག་ད་ལྟ་ད་རིང་ཟླ་བ་ནས་འདུག་ཅིག་འགོ་བཙུགས་ཡས་ཅིག་ང་ཚོ་འཆར་གཞི་ཚང་མ་གྲ་སྒྲིག་བྱས་བཞག་ཡོད། ཨ་ནི་སྨན་ཞབས་ལ་ང་ཚོ་གི་ཟབ་སྦྱོང་མུ་མཐུད་ནས་ཨོན་ལན་ཊེ་ནིང་ནས་སྤྲད་འདུག་ཅིག་ང་ལ་ག་རེ་ད་མཉམ་ཞུགས་འགྲོ་ཁག་པོ་ཞིག་ལགས་སོ། ཨ་ནི་ལགས། ཀོ་བིད་ཀེར་སེན་ཊར་དང་ཊི་ཡ་ཇི་གི་གནད་དོན་ཞིག་ཐོག་ནས་འགྲེལ་བཤད་ཞུ་ཆོག་རེད། ད་དང་པོ་དེ་གོང་ད་ལྟ་ཀོ་རན་ཊིན་སེན་ཊར་དེ་གོང་ང་ཚོ་ལ་ཀོ་རན་ཊིན་སེན་ཊར་བདུན་ཡོད་གོང་བདུན་ནང་ནས་གསུམ་ང་ཚོའི་ད་ལྟ་ང་རང་ཚོ་གཞུང་གི་ཁང་ཚན་རེད་བ་ལ་རེད། དེ་ནས་གཞན་པ་བཞི་དེ་ད་ལྟ་སྨན་ཁང་གཅིག་བྱས་རྒྱུད་སྟོད་གཅིག་བྱས་དེ་ནས་ས་ར་བྱས་ཊི་སི་ཨེ་བྱས་ཁོང་ཚོ་བཞི་བྱས་ནས་བདུན་བྱས་དེ་ནས་ཧོམ་ཀོ་རན་ཊིན་ཞུ་མཁན་ཁག་ཅིག་དེ་འདྲ་བྱས་ཡོད། ཏན་ཏན་གྱི་ཁོང་ང་ཚོ་གོ་སྒྲིག་འདི་བ་ལ་མི་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཧོམ་ཀོ་རན་ཊིན་དེ་འདྲའི་ས་ཁྱིམ་ལ་གོ་སྒྲིག་ཟུར་འཇོག་བྱེད་དགོས་པའི་གནས་སྟངས་དེ་འདྲ་བྱུང་སོང་། ཧོམ་ད་ལྟ་ཁྱིམ་ལ་ཀོ་རན་ཊིན་བྱེད་མཁན་མང་པོ་ཅིག་གིས་ད་ཁྲིམས་ཡག་པོ་ཞིག་སྲུང་གི་འདུག་ཡིན་ནའི་ཡང་ཁག་ཅིག་གིས་ཁྲིམས་མ་སྲུང་བའི་རྒྱུ་མཚན་ལ་བརྟེན་བྱས་ཡང་མཚམས་མཚམས་དེ་འདྲའི་དཀའ་ངལ་ཡོང་གི་ད་དེ་ལ་ཕྱིས་སུ་མི་ཡོང་མཁན་དེ་ཚོ་ཉུང་དུ་འགྲོ་དུས་ང་ཚོའི་གི་ད་ལྟ་ཁྱིམ་ལ་ད་ལྟ་གོ་སྒྲིག་ཟུར་འཇོག་དེ་མཚམས་འཇོག་བྱས་ད་ལྟ་ཕྱི་ཟླ་7་པའི་ཚེས་26་ལ་ང་ཚོ་ཚོགས་འདུ་ཚོགས། ད་ལྟ་ང་རང་ཚོའི་ད་ལྟ་གཞུང་གི་གོ་སྒྲིག་ཟུར་འཇོག་ཁང་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་ཟུར་འཇོག་ཁང་གསུམ་ཡོད་པ་ལ། འདིའི་ནང་ནས་ཀྱང་དང་པོ་དེ་ལ་སྣེ་ལེན་ཁང་དེ་ལ་ང་ཚོས་ཀྱི་བྱས་བྱས་ནས་དེ་འདྲའི་ཅིག་བཞག་ཡོད་ཁོང་། ད་ད་ལྟ་ད་ལྟའི་ཆར་ང་ཚོ་སྣེ་ལེན་ཁང་ལ་ཕོ་16་དང་མོ་13་བྱས་ནས་ཨ་ནི་29་ཅིག་ཡོད་ཁོང་། དེ་ནས་ཀྱི་ད་ལྟ་ཁྱིམ་ལ་ད་ལྟ་གཉིས་ཕྲུ་གུ་གཉིས་ཡོད། ཕྲུ་གུ་ཟེར་ནས་ཀྱང་ཨ་མ་ཕྲུ་གུ་མ་ཆགས་བྱས་པ་ཨ་མ་ཅིག་དེ་འདྲས་ཅིག་བྱས། དེ་ནས་24་ཅིག་ཁ་སང་ཉེ་ཆར་ཕྱི་ཟླ་7་པའི་ཚེས་23་ཉིན་མ་ལ་ནི་ཡང་བུ་གཅིག་ནད་པ་ཐོན་སོང་། ཨ་ནི་ཁོ་རང་གི་གཉེན་ཉེ་ལ་ད་འབྲེལ་བ་ཆགས་སྐབས་མི་24་ཅིག་ད་ལྟ་ནད་འབུ་ནད་པ་ཡོད། དེ་འདྲས་བྱས་ནས་ད་ལྟའི་ཆ་ལ་ང་ཚོ་ལ་ཕོ་29་དང་མོ་29་བྱས་ནས་རྡ་རམ་ས་ལ་ཁུལ་ལ་མི་58་ཅིག་ཟུར་བཀག་བྱས་ནས་ད་ཁྱིམ་དང་མཉམ་དུ་དེ་ལ་འགོག་པའི་ཟུར་འཇོག་བྱས་ནས་དེ་འདྲས་ཅིག་བྱས་པའི་གནས་སྟངས་ཡིན་འདུག་ཨ་ནི་དེ་ནས་ཀྱི་ད་ལྟ་བརྟག་དཔྱད་བྱས་ཏེ་ཐོག་མ་དེ་ལ་ང་ཚོ་ད་ལྟ་འཕྲིན་ལས་དོན་གྲུབ་ལགས་བྱས་དཔལ་འབྲུག་ལགས། ཨ་ནི་དེ་ནས་ང་རང་ཚོ་ལས་བྱེད་བསྟན་འཛིན་བསོད་ནམས་ལགས་ཁོ་རང་ཚོ་གི་མཉམ་རུབ་ཀྱི་ཐོག་ནས་ད་ལྟ་དེ་ལ་ལེབ་ལོག་བྱས། ཨ་ནི་དེ་ནས་ཀྱི་ཟླ་རིས་བྱས། ཨ་ནི་དེ་ནས་ཀྱི་ཀ་ནེ་ར་ལ་ནི་སྨན་ཁང་རྒྱ་གར་སྨན་ཁང་ཡོད་ར་ལ་ཁོ་རང་གསུམ་གྱིས་མཐུན་འགྱུར་སྦྱར་བའི་ཐོག་ནས་ཀྱི་བརྟག་དཔྱད་བྱས་བྱས་ད་ལྟ་བར་དུ་ཐེངས་མ་16་ཅིག་ང་ཚོ་བརྟག་དཔྱད་བྱེད་ཐུབ་པ་བྱུང་ཡོད། ཨ་ནི་དེའི་ནང་ལོགས་ནས་ཀྱང་མི་321་ཅིག་ང་ཚོ་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ཨ་ནི་དེ་ནས་ཀྱི་ད་མ་གི་བ་གི་ཁུལ་བརྗོད་ར་ལ་ཀ་ནེ་ར་དང་ཟླ་རིས་ཀྱི་ཁུལ་དེ་དུས་ཅིག་ད་མི་གི་གྲངས་ཀ་དང་དེ་འདྲ་བྱུང་དུས་ཅིག་དཀའ་ངལ་འཕྲད་པའི་རྐྱེན་གྱིས་ང་རང་ཚོ་གི་ད་སྣང་བ་ཡག་པོ་མེད་ཅིང་སྐུ་ངོ་ཡང་རེད། ཚོགས་ཆུང་ནས་ཡང་ཚུར་ལམ་འགྲོ་ཕུལ་བའི་རྒྱུ་མཚན་ལ་བརྟེན་བྱས་ད་ལྟ་ས་གནས་འགོ་འཛིན་དང་སྒྲོལ་མ་ལགས་བྱས། དེ་ནས་ཁོང་བཀའ་བློན་དང་དྲིལ་བསྒྲགས་དྲུང་ཆེ་བཅས་མ་རྒྱ་གར་སི་ཨེམ་ཨོ་ལ་བཅར། འདི་གཞི་བཟུང་གིས་ད་ལྟ་ང་ཚོ་ཕྱི་ཟླ་7་པའི་གི་ཚེས་11་ཉིན་མ་ནས་འགོ་བཙུགས་བྱས་ད་ལྟ་བར་དུ་ཐེངས་མ་16་ད་རིང་རང་སྒྲོལ་མ་ལགས་བརྟག་དཔྱད་གནང་ཕེབས་པའི་ཁ་ཤས་ཅིག་ལ་ཁག་འདི་བྱས་ནས་ཁྱོན་བསྡོམས་ང་ཚོ་ཐེངས་མ་དྲུག་པ་དེ་ད་རིང་གི་ཉི་མ་ནས་ཐེངས་མ་དྲུག་པ་དེ་བརྟག་དཔྱད་འགྲོ་བཞིན་པ་ཡིན། དེ་ནས་ཀྱི་ད་རིང་གི་མི་གྲངས་ཀ་བརྩིས་པ་ན་ཕལ་ཆེར་ང་ཚོ་95་ཅིག་དེ་རིང་ནང་ལ་ནས་བརྟག་དཔྱད་ཐུབ་ཤག་དེ་ནས་དེ་རིང་ནང་ལ་བརྟག་དཔྱད་གནང་བྱས་ང་ཚོ་དེ་ནས་མར་གཞུང་གི་མོ་ཊ་བརྒྱུད་ནས་མར་དེ་ལ་ཀྲ་ལ་ལ་མར་སྐྱེས་པ་བརྟག་པ་དེ་འདྲ་ཅིག་ཕེབས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་ཁོང་མོ་གཉིས་པ་དེ་ལ་ད་ལྟ་ད་ཁ་སང་གོ་ཐོས་ལ་ང་ཚོ་བརྟག་དཔྱད་བྱས་བྱས་བརྟག་དཔྱད་བྱས་ཡོད་དེ་ང་ཚོ་ད་ལྟ་བརྟག་དཔྱད་བྱས་ཡོད་ཡོ་བྱད་ཡོད་ར་ལ། RT-PCR། RT-PCR དེ་ཁོང་རྒྱ་གར་གཞུང་ལ་གལ་སྲིད་ང་ཚོས་ཕར་མཐུན་རྐྱེན་སྦྱར་ན་འགྲིག་གི་འདུག་ཟེར་ནས་ཁོང་དེ་འདྲའི་ལམ་སྟོན་ཕེབས་པ་དེ་གཞི་བཟུང་གིས་ཁ་སང་ཕྱི་ཟླ་7་པའི་ཚེས་27་ལ། 25་ལ་ཌོག་ཊར་དང་བཅར་ནས་ཌོག་ཊར་བཀའ་འཁྲོལ་ཁོ་རང་ཕུལ་བཞག་འཕྲོད་བསྟེན་གྱི་འགན་འཛིན་ཕུལ་བཞག་ ཌིསི་ཊིག་རྫོང་གི་འཕྲོད་བསྟེན་འགན་འཛིན་ཁོ་རང་ལ་བཅར་བྱས་ནས་ཁོ་རང་ངོས་ནས་ཀྱི་འདི་ད་ད་ལྟ་ང་ལ་མཐུན་རྐྱེན་སྦྱར་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་ལ་ད་ལྟའི་ག་ཚོད་མང་མང་དགོས་ཡོད་ནས་ཀྱི་ང་ཚོ་ཕུལ་ཆོག་གི་རེད། ཨ་ནི་ནས་ཀྱི་ད་ཁྱེད་རང་ཚོ་ཡོང་ནས་ད་སོ་སོ་གི་གདུང་སེམས་མཉམ་སྐྱེད་དང་དེ་འདྲས་བྱེད་དགོས་ཀྱི་འདུག་ན་ཨ་ནི་ད་ལྟའི་ཆ་ལ་ཁྱེད་རང་ཚོ་ནས་ང་ཚོ་ལ་ད་ལྟ་PPE kit རེད། ཁ་རས་རེད། དེ་འདྲས་ཀྱི་ཁ་ཤས་ཅིག་མཐུན་རྐྱེན་སྦྱར་ན་འགྲིག་གི་རེད་གསུངས་ཀྱི་འདུག་ཨ་ནི་དེ་གཞི་བཟུང་གི་ཁ་སང་ང་ཚོ་སྐུ་ངོ་རྣམ་པ་ཚོ་ལ་སྙན་སེང་ཞུས་པ་ཚོ་ནས་ཀྱི་ཐག་གཅོད་བྱས་ཚར་རེད། ང་ཚོ་ད་འདི་ཁོ་རང་ཚོ་ལ་རྗེས་མ་བདུན་ཕྲག་འདི་མར་ཕུལ་ཡས་ཀྱི་འཆར་གཞི་འདི་འདྲས་ཅིག་བསྒྲིགས་ཡོད། ཨོ་དེ་ཅིག་སྙན་སེང་ཞུས་པ་ཚོ་ནས་ད་ལྟ་ཀོ་ཝིཌ་ཀེར་སེན་ཊར་འདི་ཀོ་ཝིཌ་ཀེར་སེན་ཊར་ལ་ང་ཚོ་ད་ཏོག་གཉན་རིམས་ལྟ་སྐྱོང་ལྟེ་གནས་ཁང་ཞུ་ཡག་པ་དེའི་ཆེད་དུ་ང་ཚོ་གཞིས་ཆགས་སྨན་ཁང་ཡོད་རྒྱུ་གཞིས་ཆགས་བརྒྱད་བྱས། འདིའི་སྒང་བདེ་ལེགས་སྨན་ཁང་ཅིག་ང་ཚོ་དགུ་ཅིག་ཡོད་རེད། ཨ་ནི་བིལ་འགྲོ་ཡིན་ན་ད་ལྟ་ཅ་ལག་དེ་གའི་དགོས་གལ་ཆགས་ཀྱི་མི་འདུག་གསུངས་སོང་ར། ད་བིལ་ལ་ང་ཚོ་ཅ་ལག་མཐུན་རྐྱེན་སྦྱར་ཡོད་མ་རེད། གཞན་མ་གཞི་ཚང་མ་སྦྱར་བྱས་ང་ཚོ་ད་ལྟ་ང་རང་ཚོ་དེ་ད་ལྟ་དངུལ་རྩིས་ཅིག་བཟོས་པ་གཞི་བཟུང་གི་དེ་གའི་ཆ་ཚང་ཅིག་གི་ཐོག་ནས་ཆ་ཚང་མཐུན་རྐྱེན་མར་ཕུལ་ཚར་ཡིན། ཨ་དེ་བྱུང་ཡོད་ས་ཧ་ལམ་ས་གནས་ལ་གལ་སྲིད་ང་ཚོ་དེ་འདྲའི་དགོས་གལ་བྱུང་བ་ཡིན་ན་ཁོ་རང་ཚོ་ནས་ཀྱི་ཨོ་ཌར་བྱས་ནས་དེ་འདྲ་ཞུ་ཡོད་ཅེས་དེ་ཅིག་ཞུ་ཡ་ཡིན། ཨ་དེ་ནས་ཀྱི་ཊི་ཡ་ཇི་གི་ཆེད་དུ་ང་ཚོ་ད་ལྟ་འབུམ་775། གལ་སྲིད་ད་སྨན་ཁང་ནང་གཤག་བཅོས་ནད་པ་དེ་ནད་པ་ཅིག་སླེབས་པ་ཡིན་ན་སྨན་ཁང་ནང་གཤག་བཅོས་འགྲོ་མ་དགོས་པ་བྱས་གོང་ད་དང་པོ་ཕྱི་ལོགས་ནས་བརྟག་དཔྱད་བྱས། ཕྱི་ལོགས་ནས་ད་ཁོ་ང་རང་ཚོ་སྨན་ཁང་ནང་ལ་ཡང་ལྟ་ན་འགྲིག་གི་འདུག་ཡང་ཅིག་ཕྱི་ལོགས་སྨན་ཁང་ག་པར་བཏང་དགོས་དེ་ནས་དབྱེ་བསལ་བྱས་ཆེད་དུ་དེ་འདྲས་ཡང་ཁང་ཆུང་ཁང་ཆུང་དེ་འདྲས་རྒྱག་ཡ་གི་ཅིག་ཁོ་རང་ཡང་ཅིག་ལམ་ལུགས་ཅིག་འདུག་དེ་འདྲས་ཅིག་ཡང་ཁ་ཅིག་ནས་འདྲས་བར་ལམ་ཅིག་ནས་ཞུ་མཁན་བྱུང་སོང་། ཁ་ཅིག་སོ་སོ་སོ་གིས་ཐབས་ཤེས་ཐུབ་པ་དེ་འདྲས་བྱུང་ཤག་ཡང་ཁ་ཅིག་ཡང་ང་རང་ཚོ་དེ་ནས་མཐུན་རྐྱེན་སྦྱར་རོགས་བྱེད་པ་ནས་གསུང་གི་འདུག་དེ་གཞི་བཟུང་གི་ང་ཚོ་ད་ལྟ་PRM ལ་ཞུས་བྱས་འབུམ་275་ཅིག་ཐོབ་སོང་། ད་ལྟ་འདིའི་ལས་གཞི་འདི་འགྲོ་བཞིན་པ་ཡིན་ཞུ་ཡ་ཡིན། འདི་དང་མཉམ་དུ་ང་རང་ལས་རོགས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་མཉམ་དུ་ཀོ་རན་ཊིན་བྱུང་མི་ཚང་མ་ལ་ད་གོ་རེ་གོ་བའི་ཟུར་འཇོག་ཚང་མ་ལ་སྙིང་ཐག་པ་ནས་ཁྲིམས་ཡག་པོ་ཞིག་སྲུང་རོགས་བྱེད་ཞུ་ཡ་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་ཅ་དངོས་མཁོ་སྒྲུབ་ཚོགས་ཆུང་ནས་དེ་སྔོན་སྤྱི་ཟླ་3པ་ནས་5པ་བར་དུ་ཡང་ཅ་དངོས་ས་གནས་སྨན་ཁང་ཁག་རེད། ས་གནས་ཁོ་རང་ཚོ་ལ་ཅ་ལག་ཅ་དངོས་ག་རེ་ག་རེ་མཁོ་སྒྲུབ་བྱས་པ་ཚང་མ་ཡང་སྙན་སེང་ཞུས་ཚར་ཡིན། ད་ལྟ་དེ་ལ་སྤྱི་ཟླ་6པ་ནས་7པ་བར་ལ་ཡང་ཅ་དངོས་ག་རེ་ག་རེ་མཁོ་སྒྲུབ་ཞུས་ཡོད་ན། ཨ་ནི་འདིའི་ནང་ལ་ཡང་PPE གྲངས་289ཅིག་མཁོ་སྒྲུབ་བྱུང་ཤག་ཨ་ནི་ཨིན་ཕ་རེཌ་གྲངས་50བྱས། ཨ་ནི་ད་ལྟ་hand sanitizer གྲངས་1000ཙམ་ཞིག་འདུག་ཨ་ནི་གྷི་ལབ་20000ཙམ་བྱས། ཨ་ནི་ང་ཚོ་སེ་ནི་ཊའི་ཛི་བྱས་ལ་སོ་ལུ་ཤན་སོ་ཌི་ཡམ་ཧའི་ཌྲོ་ཀློ་རའིཌ་870བྱས། ཨ་ནི་བྷི་ལི་ཆིང་པའུ་ཌར་ཀི་ལོ་40ཅིག་བྱས། ཨ་ནི་མཱ་སཀ་ཐི་རི་པ་ལའི་མཱ་སཀ་33552ཅིག་མཁོ་སྒྲུབ་བྱུང་འདུག་ཤག་ཨ་ནི་N95མཱ་སཀ་ད་ལྟ་1113ཅིག་བྱུང་ཤག་ཨ་ནི་འདི་ནང་འབྲེལ་བའི་ཨ་ནི་ད་ལྟ་ཉེ་ཆར་ཡོངས་གྲགས་སྔོན་འགོག་གི་ལས་གཞི་བ་ལ་ཡང་ས་གནས་ཁག་ལ་ད་ལྟ་འདི་ནང་ཚུད་བཞིན་པ་ད་ལྟ་hand sanitizer རེད། གྷི་ལབ་རེད། N95ཨ་ནི་ཐི་རི་པ་ལའི་མཱ་སཀ་ནང་ལ་ཡང་ཨ་ནི་མ་དངུལ་བ་ཇེཊ་ཅིག་བཏང་ཡོད་ལ། ཨ་ནི་དེ་ནི་ཁྲི་འབུམ་4ཙམ་ཅིག་གི་མ་ས་གནས་ཁག་གི་ཅ་དངོས་དེ་ཚོ་ཚང་མ་མཁོ་སྒྲུབ་བྱས་ཤག་ཨ་ནི་འདི་ནང་དམིགས་བསལ་གྱི་ད་ལྟ་BP apparatus དང་pulse oximeter ཡོད་ར། སྤྱིར་བཏང་ས་གནས་མ་ལ་འབྲེལ་བ་བྱེད་དུས་BP apparatus ཉོ་མཁན་དེ་ཚོ་ལ་ཡང་ཨ་ནི་ཡང་ཁོང་ཚོ་ལ་འགོ་འདུག་ལ་ཅིག་མ་ཨ་ནི་བཀའ་འཁྲོལ་བཏང་ནས་ཁོ་རང་ཚོ་ཉོ་ཐུབ་པ་བྱུང་ཡོད་ལ། ཨ་ནི་pulse oximeter ས་གནས་ཆེ་ཚང་མ་ལ་འདུག་ལ་ཆུང་བ་དང་ད་ཁག་ཁག་དགུ་ལ་ཨ་ནི་pulse oximeter སྒོ་ནས་དགོས་ལབ་ནས་གསུངས་སོང་ལ། ཨ་ནི་ཁོང་ཚོ་ལ་ཡང་མ་ཨ་ནི་བ་ཇེ་ཊི་ཡང་བཏང་ཚར་ཡིན། ཨ་ནི་འདི་ནང་བཞིན་ད་ལྟ་སྐོར་ད་ལྟ་དབུས་ལ་ཡང་ཅ་དངོས་མཁོ་སྒྲུབ་ཚན་པ་ནས་ད་ལྟ་སྒོ་སྲུང་ལས་གཞི་ད་ལྟ་སྒོ་སྲུང་ང་ཚོའི་བོད་མི་སྒྲིག་འཛུགས་སྒོ་སྲུང་ལྔ་ཡོད་པ། སྒོ་སྲུང་ལྔ་ལ་ཡང་infrared thermometer རེ་རེ་བཞག་ཡོད། ཨ་ནི་གྷི་ལབ་ལས་བྱེད་སྒོ་སྲུང་ལ་ཞུགས་མཁན་གྱི་ཨ་ནི་ལྷན་ཁང་ཁག་གི་ལས་བྱེད་གྲངས་240འདུག་ལ། 240ལ་ཨ་ནི་ཁ་རས་དང་ལག་ཤུབས་ཚར་གཉིས་ཤིག་མར་བཀྲམ་ཡིན། ཨ་ནི་དེ་ནི་མ་ན་ཨ་ནི་མི་མང་ལ་ཁ་རས་མེད་པ་མིན་ཡང་མི་མང་ཡར་མ་ཕེབས་མི་མང་ཁ་ཤས་ཁ་རས་མ་བསྣམས་མི་འདུག་ལ་ཡང་ཁ་རས་གྲངས་ཨ་ནི་ད་བར་ལ་ཨ་ནི་1500ཞིག་འགྲོ་ཤག་ཨ་ནི་ཌ་རའི་ཝར་ང་ཚོ་ཁ་ལོ་བ་ཡིན་ལ། བོད་མི་སྒྲིག་འཛུགས་ཁ་ལོ་བ་ལ་ཨ་ནི་མོ་ཊ་ནང་བཞག་ཡ་ཅིག་hand sanitizer མོ་ཊ་11ལ་ཡང་hand sanitizer རེ་བཞག་ཡོད། ཨ་ནི་ད་ལྟ་ལྷན་ཁང་ཁག་ཚང་མ་ལ་ཡང་དེ་སྔོན་ལ་ལྷན་ཁང་མཉམ་མཉམ་གཉིས་གཉིས་མཉམ་བྱས་infrared thermometer གཅིག་གཅིག་མ་བྱུང་བ་རེད། ཨ་ནི་ཕྱིས་སུ་ལྷན་ཁང་ནང་ལ་ཡང་ཕྱི་ལོགས་ཕྱི་མི་བོད་མི་ཕེབས་མཁན་མང་པོ་ཡོད་དུས་infrared thermometer རེ་རེ་བྱུང་ན་ཡག་པོ་འདུག་ལབ་ནས་ཨ་ནི་ང་ཚོ་ལ་ཡང་ཞུ་བ་ནང་བཞིན་གྱི་ཡང་མ་མཐུན་རྐྱེན་སྦྱར་ཡོད། ལྷན་ཁང་རེ་ལ་infrared thermometer རེ་རེ། དེ་ནང་བཞིན་གྱི་སྤྱི་ཟླ་6པའི་ཚེས་30ལ་ལྷན་ཁང་ཁག་ལ་hand sanitizer དང་sodium Microfluoride་99ལབ་པ་རེད། མ་དེ་འདྲ་ཅིག་ཡིན། བདུན་པའི་31ལ་ཡང་ཨ་ནི་རྒྱ་སྦྱོར་གཙང་བཟོའི་གི་སྨན་ཆུ་Surface Cleaner་དང་ཨ་ནི་Sodium Hypochlorite་ཁོ་རང་ཚོ་99ལབ་ཅིག་བྱས་མ་བགོ་འགྲེམས་ཞུ་ཐུབ་བྱུང་སོང་། ཨ་ནི་Quarantine Center་ད་ལྟའི་ཆ་ལ་གཉིས་མ་ཞུ་ཡོད་མ་རེད། གཉིས་སྣེ་ལེན་ཁང་དང་ཤུགས་གསེབ་ལ་Infrared་རེ་རེ་རེ་གཅིག་གཅིག་ཨ་ནི་མ་བགོ་འགྲེམས་ཞུས་ཡོད། ཨ་ནི་Quarantine Center་འདི་སྔོན་ལ་ཟུར་ཁ་སློབ་གྲྭ་ལ་ཡོད་བཞིན་པའི་སྐབས་ལ་ཡང་Infrared Thermometer་གཅིག་བགོ་འགྲེམས་ཞུ་ཐུབ་བྱུང་སོང་། ཨ་ནི་སློབ་གྲྭ་ཆ་བཞག་ན་གོ་པལ་པུར་སློབ་གྲྭ་ལ་ཡང་Infrared Thermometer་ཡོད་གསུངས་སོང་། ཨ་ནི་འདི་མ་ཁོང་ཚོ་ལ་ཡང་གཅིག་མཐུན་རྐྱེན་སྦྱར་ཡོད། ལགས། ད་ལྟ་ཚུར་ལ་ཞུ་དང་ཞུ་དང་། བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་ང་ཚོ་ད་ལྟ་sample collection་བྱེད་ཡ་འདི་དོ་བདག་མི་རང་བརྩིས་ན་མི་120་བྱས། sample་མི་གསུམ་ལ་ཡང་repeat་བྱ་དགོས་བྱུང་ཤག་དེ་ཚོ་repeat་བྱས་ཆ་ཚང་negative་རེད། ད་དེ་ཚོ་མི་ཁྱོན་བསྡོམས་ང་ཚོ་sample་ལེན་ཡ་འདི་123་ནང་ལོགས་ནས་positive་གཅིག་ཐོན་ཡོད་རེད། དེ་འདི་ད་ལྟ་sample་ལེན་ཡ་འདི་ཆགས་རེད། གཞན་ད་ལྟའི་ཆ་ནས་རྫོང་གི་ད་ལྟ་Zonal CMO Office་དང་District Health Officer་གིས་ད་ལྟ་viral transport media་ད་ལྟ་དེ་བླུགས་ས་དེ་ཆ་ཚང་མི་སྒེར་མཐུན་རྐྱེན་སྦྱར་གྱི་འདུག་ང་ཚོ་ད་ལྟ་འཕར་མ་ད་ལྟ་test་ཅིག་20 30་ཅིག་ང་ཚོ་འཕར་མ་ཅིག་པར་ཅིག་ལེན་བཞག་ཡང་ཛ་དྲག་བྱུང་ན་དེ་འདྲས་ད་ང་ཚོ་གཙོ་བོ་གཙོ་མི་ནས་ཡར་ཞུ་གི་ཞུ་གི་བྱེད་ཀྱི་ཡོད། དེ་གཅིག་བྱས། ད་ལྟ་ཡར་དགོངས་འཆར་ཞུ་ཡ་ལ་ཡ་ད་ལྟ་འདི་ཡིན་དགོངས། ད་ལྟ་ང་ཚོ་གོ་ཡོད་ཟུར་དེ་ཟུར་འཇོག་ནས་ད་ལྟ་institutional quarantine་ནས་མར་release་བྱེད་དུས་ང་ཚོ་COVID test negative་ཡིན་ན་མར་བཏང་བཞག་མཚམས་མཚམས་ད་ང་ཚོ་ད་ལྟའི་གནས་སྟངས་ལ་དཔག་པའི་མི་སྒེར་ཡང་ཕྱི་ལོགས་ནས་ཡོང་མཁན་མང་པོ་ཡོད་ཙང་negative་ང་ཚོ་result་ཐོན་པ་དང་ད་ང་ཚོ་ཉི་མ་སང་ཉིན་དུ་བ་བྱས་ནས་མར་བཏང་འགྲོ་གོ། དེ་ཡིན་དུས་ཁོང་ཡང་ད་ལྟ་དངོས་གནས་ཀྱི་ལམ་སྟོན་གཞིར་བཟུང་བྱས་ན་14་day་དེ་ཡིན་གཅིག་མིན་གཅིག་ཡག་པོ་ཅིག་ཞུ་ཐུབ་ན་ཡག་པོ་འདུག་ཟེར། ད་ང་ཚོའི་ངོས་ནས་ཕྱི་ལོགས་ལ་བཏང་ཚར་ནས་འདིའི་སྒང་ལ་ཡང་སྟངས་འཛིན་བྱས་ད་ས་གནས་ཀྱི་ལས་ཁུངས་ཚོ་ནས་ད་ཅིག་ཡང་འདིའི་ཐོག་ལ་ཡང་སྟངས་འཛིན་བྱེད་རོགས་ལ་ཡང་རོགས་པ་བྱེད་ཐུབ་ན་ཡག་པོ། མཚམས་མཚམས་ཅིག་surprise visit་དེ་འདྲ་ཅིག་ཐེབས་ཐུབ་ན་ཁ་པར་བཏང་བྱས་དོ་བདག་དེ་བཞུགས་ཡོད་མེད་བརྗོད་ལ་མང་པོ་ཅིག་ད་མི་ནས་བཏང་ན་ཨ་ནི་ཐར་སོང་སོང་སོང་བྱས་བྱས་ད་negative་ཡིན་ཤག་ཤག་ཨ་ཕྱི་ལོགས་ལ་དེ་ཉི་མ་14་མ་བཞུགས་པ་བྱས་བྱས་ཡང་དེ་འདྲས་ཡང་ཏོག་ཙམ་ལྷོད་ཤོར་ཡ་དེ་འདྲས་ཀྱི་ཡོང་མ་སྲིད་པ་རེད་མི་འདུག་འོ་འདི་ཆེད་དུ་དེ་ཏོག་ཙམ་ཅིག་home quarantine་ད་མི་སྒེར་institution quarantine་ཚར་བྱས་ནང་ལ་ཐེབས་དུས་དེའི་ཐོག་ལ་ཏོག་ཙམ་ཅིག་ཞིབ་ཚགས་ཅིག་ང་ཚོ་ཡང་སྟངས་འཛིན་བྱས་བྱུང་ན་ཡག་པོ་ཡོང་ས་རེད། དགོངས་དག་ཡིན། ཨམ་ཆི་ལགས། ད་ལྟ་སྨན་རྩིས་ཁང་གི་ངོས་ནས་ཡང་སྙན་སེང་ཞུ་དགོས་པ་ཞིག་འདུག་དེ་ད་ལྟ་གལ་ཆེ་ཤོས་ཤིག་ད་ལྟ་quarantine་འདི་ཆགས་ཡོད། quarantine་གི་གསོལ་སྨན་འདི་ཆགས་ཡོད། ད་དེ་སྔ་ཕྱི་བར་ལ་ཡང་ད་ལྟ་འགྱུར་བ་འགྲོ་བཞིན་མ་སོང་ནས་གཉིས་འདུག་ཟེར་བ་རེད། གཅིག་དེ་ད་ད་ལྟ་སྒོ་དབྱེ་ཟུར་འཇོག་ནང་ཞུགས་མཁན་ཁོ་རང་ཚོ་གིས་ད་ཡང་གསོལ་སྨན་ཆ་ཚང་བ་ཞིག་མ་མཆོད་པའི་རྐྱེན་གྱིས་ཨ་ནི་དེ་འདྲས་ཅིག་ཉུང་བཏང་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་གཅིག་ཞུས་རྗེས་དེ་ནས་གཉིས་པ་དེ་ད་ལྟ་སྨན་རྩིས་ཁང་ངོས་ནས་ད་ལྟ་གཞིས་ཆགས་ཁག་ནས་རེད། ད་ནས་གཞིས་ཆགས་ཁག་མིན་པའི་རྒྱལ་ས་ཁག་ཏུ་མ་ཡ་ཨ་ནི་COVID་ད་ལྟ་གཉན་རིམས་19་ཐོན་པའི་ད་ནད་པ་དེ་འདྲ་ལ་ཡ་སྨན་བཅོས་བྱེད་ད་བྱས་དང་བྱེད་བཞིན་པའི་དེ་འདྲའི་གི་སྒང་ལ་ཡ་ད་བོད་པ་མ་སོང་ང་རང་ཚོ་བོད་པ་བོད་མི་རང་ཡིན་པའི་དེ་འདྲའི་ནད་པ་70་མ་ཟིན་ཙམ་ཞིག་འདུག་ཡོད། ད་ནང་བཞིན་གྱི་བོད་པ་མ་ཡིན་པའི་གི་ཨ་ནི་ད་རྒྱ་གར་མི་སེར་རང་ཡིན་པའི་དེ་འདྲའི་ཨ་ནི་20་ཟིན་ཙམ་དེ་འདྲའི་ཞིག་ད་ལྟ་སྨན་རྩིས་ཁང་ངོས་ལ་ཡ་འདུག་བཅོས་ཐབས་འགྲོ་དང་འགྲོ་བཞིན་པའི་དེ་འདྲའི་ཆགས་ཡོད། ཨ་ནི་ངས་གཅིག་གི་ག་རེ་བྱས་ཡོད་ན་ད་ལྟའི་དུས་ཚོད་འགྲོ་ཡོད་ན་གནམ་གཤིས་དེ་དཔེ་ད་ང་ཚོ་སྤྱིར་བཏང་ང་ཚོ་གི་ཆར་ཞོད་སྨན་པའི་བསོད་ནམས་ཡིན་ཟེར་ལབ་ཀྱི་ཡོད་དེ་རེད། ངས་ད་སྨན་བཟོ་གྲྭ་དང་དེ་འདྲ་ལ་ཡ་བརྩིས་པ་ཡིན་ད་བསོད་ནམས་རང་ལ་ཆགས་ཀྱི་ཡོད་མ་རེད། ད་ལྟའི་དུས་ཚོད་ལ་ན་ང་ཚོ་གི་སྨན་production་དེ་ཚོ་དཔེ་low་འགྲོ་འགྲོ་གི་ཡོད་རེད། ད་ཉི་མ་ཡག་པོ་མ་ཤར་ན་སྨན་དེ་ཚོ་ག་མེད་དཔེ་ག་ལེ་འགྲིག་གི་རེད། ནས་ད་ང་ཚོ་གི་ཡང་སྨན་དེ་ཚོ་ད་ད་ལྟའི་ཛ་དྲག་སོང་ཙང་ད་མ་ཆད་པ་དགོས་ཀྱི་ཡོད་དེ་རེད། དེ་ཡིན་དུས་སྨན་བཅོས་ཁང་ཡིན་ནའི་རེད། འཛིན་སྐྱོང་དབུས་འཛིན་སྐྱོང་ནས་གང་ཐུབ་ཅི་ཐུབ་ཀྱིས་ད་སྨན་དེ་ཚོ་ད་བསིལ་འདྲེ་ལ་བསིལ་གྲིབ་ལ་སྐམ་དགོས་ཡོད་ན་རེད། དེ་འདྲའི་ཆ་ཚང་སྐམ་བྱས་ད་ལྟ་སྨན་ཡན་ལག་ཁག་ག་པར་ཡིན་ནའི་སྨན་མ་ཆད་པ་བྱས་བྱས་འདུག production་འདུག་གནང་ཐུབ་ཡོད་ཟེར་ནས་དེ་འདྲ་ཅིག་ཞུས་བྱས། འདིའི་སྒང་ལ་ཡང་ནི་དེ་ཡང་quarantine་གི་སྨན་དེ་འདྲས་ཅིག་མཚམས་མཚམས་ཡང་ཡན་ལག་ཁ་ཤས་ལ་ཡང་རྫོགས་བསྡད་པ་ཡིན་ན་ལམ་སང་ཡང་དབུས་ལ་ཡང་འབྲེལ་བ་ཞུས་བྱས་སྨན་དེ་གི་ཚབ་སྨན་ག་རེ་བཏང་དགོས་ཀྱི་འདུག་དེ་ཚོ་ཚང་མ་ལམ་སྟོན་ཁ་གསལ་པོ་ཞུ་གི་ཡོད་ཟེར་དེ་ཞུས། དྲ་རྒྱ། དྲ་རྒྱ་དང་འབྲེལ་བའི་ལ་གོ་སྒྲིག་ཞུ་ན་བསམ་སོང་། ལོ་རེ་རེ་དང་ས་གནས་ནས་ལས་གཞི་འབྲེལ་བ་ཡོད་པའི་གྲངས་ཐོ་ཁག་དེ་ཚོ་ཆོས་ཀྱི་ཐོག་ནས་དྲ་རྒྱ་ལ་update་བྱས་བྱས། ཨ་ནི་ནས་དེ་update་བྱེད་བཞིན་ཡོད་ན་ཨ་ནི་COVID-19་web page་གསར་པ་ལ་update་བྱས་བྱས་ད་ནི་བོད་སྐད་ལ་ཕུལ་དང་ཕུལ་བཞིན་ཡོད། ཨ་ནི་ནད་གཞི་ར་འཕྲོད་བྱུང་བ་དང་ཨ་ནི་དྲག་སྐྱེད་བྱུང་བ་ཡི་གྲངས་ཐོ་དེ་ཚོ་ནི་འབྲེལ་ཡོད་ལས་བྱེད་ནས་ལམ་སང་ལམ་སང་རག་པ་དང་ཨ་ནི་update་ཕྱི་ལ་ཡོང་དྲ་རྒྱ་ལ་update་དང་ཨ་ནི་དེ་གའི་ཨ་ནི་རེ་བའི་ལ་ཕུལ་དང་ཕུལ་བཞིན་ཡོད། ཨ་ནི། ཕེ་སི་བུག་ཨིན་སི་ཊ་གྷ་རམ་འདི་ཚོ་ནང་གང་ཐུབ་མི་ཐུབ་ཁྱབ་སྤེལ་བྱེད་ཀྱི་འབད་བརྩོན་ཞུ་ཡིན། དང་པོ་དེ་སྐར་མ་15་ལ་ཕེབས་པའི་ཚོགས་འདུ་ཞུ། ད་ལྟ་ང་ཚོ་ཟླ་བ་3་ནང་ལ་ང་ཚོ་དང་བླངས་དང་སྨན་ཞབས་ཆོད་གན་འགྲོ་སོང་དེ་འབུམ་24,085་ཕྱིན་ཡོད། ཨ་ནི་ད་ལྷག་བསྡད་པ་དེ་འབུམ་ལྔ་དང་སྟོང་ཕྲག་15་ཡིན། ད་ལྟ་ང་ཚོ་ཟླ་བ་གཉིས་ད་ལྟ་ཆོད་གན་དེ་ལ་ང་ཚོ་ཆོད་གན་སྨན་ཞབས་26་བྱས། ཨ་ནི་ས་གནས་18། ཨ་ནི་དང་བླངས་23་ལ་ས་གནས་12་ཡོད། ད་ཁ་ལོ་བ་གཅིག་མ་ཤི་མེད་ཞུ་ན། ལགས་སོ། བོད་ཡིག་འདི་ཚར་སོང་། བོད་ཡིག་འདི་ར་ཁྱོན་བསྡོམས་ནས་ཁོ་ད་བར་དུ་ཟུར་བཀག་ནང་བཞུགས་བསྡད་པའི་མི་གྲངས་དེ་6562་ཤར། ག་ཚོད་ལ། 6500། ཆེ་བསྡོམས་པས། ན་ང་དངོས་དེ་རྗེས་ཚང་མ་བསྡོམས་པས། ཡང་ཡང་ད་གིན་གཅིག་6000་དང་གཅིག་གཅིག་དེ་མང་ད། ཨ་ནི་དེ་འདྲ་བ་གང་ཟེར་ཡ་ཡིན་མ་རེད། དེབ་ཀློག་བསྡད་བསྡད་ཡོད་དོ། ཡིན་རྒྱུ་མཚན་ངས་མཇལ་ཞོག་པ་བྱེད་བསྡད་ཡོད་དོ། དེ་ག་རེ་ག་གསུང་ཡ་ཡོད་ལོས། ད་འདི་ང་ཚོ་གང་ས་ད་ཚོགས་འདུ་ཐེངས་19་པ་དེ་ད་མི་མང་དེ་གཟིགས་མཁན་ཡོད་པ་ཡིན་ན། གཞི་རྩའི་ད་ས་གནས་ཁག་ལ་ང་ཚོས་མཐུན་འགྱུར་སྦྱར་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ཨ་ནི་ད་ཚོགས་འདུ་དང་པོ་གཉིས་པ་གསུམ་པ་བསྡད་པ་ལ་ཟི་ལིང་བཟོ་འདྲ་ཞིག་རེད་བ། ཟི་ལིང་འདྲ་བོ་ཞིག་རེད་བ། ད་ང་ཚོ་ནད་ཡོང་དངངས་སྐྲག་བྱས་ག་རེ་བྱེད་དགོས་རེད་བྱེད་དགོས་མ་རེད་རེད་བ། ཨ་ནི་ད་འཕྲོད་བསྟེན་ལས་ཁུངས་གཙོ་བོ་འགན་ཡོད་རེད། ཨ་ནི་ལས་བྱེད་ཚོ་ད་ཧུར་ཐག་འབད་ཐག་བྱས་བྱས་ལས་ཁུངས་ཕེབས་ཡ་དང་ཧུར་ཐག་འབད་ཐག་གནང་གི་ཡོད་རེད། མཐུན་རྐྱེན་མེད་པ་འགྲོ་སོང་བཏང་ཡ་མེད་པ་ཨ་ནི་ག་རེ་བྱེད་དགོས་ཆགས། འཆར་གཞི་ཡིན་ནའི་མང་པོ་ཅིག་སྒྲིག་གི་སྒྲིག་གི་བྱས་རེད་བ། ཨ་ནི་དངུལ་ཐབས་ཤེས་བྱས་ད་ཉེ་བའི་ཆ་ནས་རྒྱ་གར་གཅིག་པོ་ལ་ཀོ་རོར་3་འཛར་ཟེར་རེད། ཕལ་ཆེར་ངས་ནོར་མེད་ན་བལ་ཡུལ་ལ་ཀོ་རོར་1་དང་འབུམ་40 ཞེ་གྲངས་འདི་ཁ་སང་སྔོན་མ་ཐེངས་དང་པོ་དེ་ལ་འབྱོར་ཡིན་པ། Himalayan Foundation དང་ཁོང་ཚོ་རེད། འབུམ་126་རེད། འབུམ་100་དང་རེད། འབུམ་126། 26། ཞེ་གྲངས་རེད་པ། 26་རེད། འབུམ་100་དང་འབུམ་25། དེ་ནས་མ་བལ་ཡུལ་སྒོར་མོ་ཨེ་ནས་བལ་ཡུལ་སྒོར་མོ་དེ་ཡོད་ལགས། དེ་ནས་བྱུང་བྱས་ད་འདི་གའི་ཚང་མ་ང་ཚོའི་ས་གནས་ས་ཐོག་འགྲོ་སོང་འགྲོ་བསྡད་ཡོད་རེད། མཐུན་རྐྱེན་ཚང་མ་ས་གནས་ས་ཐོག་འབྱོར་བསྡད། མི་མང་འབྱོར་བསྡད་ཡང་མི་མང་འགའ་ཞིག་བསམ་པ་ལ་ད་ཡིན་དེ་ཀོ་རོར་3་ལབ་ཀྱི་འདུག་ཕ་གིར་ཀོ་རོར་1་འཛར་ཟེར་གྱི་འདུག་རེད་བ། དེ་ག་བ་ཡིན་ཟེར་ན་ས་གནས་ས་ཐོག་བཏང་ཡོད་པ་འདི་ད་ལྟ་དེ་ལས་བྱེད་རེ་རེ་ཡོད་རེད། སེ་ནི་ཊའི་ཟེ་ཤན་ག་ཚོད་བྱས་ཡོད་མེད་ཁ་རས་འཚེམ་ནས་བྱས་བྱས་རྗེས་ལ་སླེབས་པ་ནས་བྱས་བྱས་ནི། སྨན་རྩིས་ཁང་གི་སྨན་ནས་བྱས་པའི་ལུགས་སྲོལ་འགྲོ་སོང་ཆ་ཚང་ས་གནས་ས་ཐོག་འགྲོ་གི་ཡོད་པ་དེ་མཁྱེན་དགོས་གལ་ཆེན་པོ་རེད་ཤག་འདི་ནས་ཨ་ནི་ཨམ་ཆི་ལགས་གསུངས་པ་ནང་བཞིན་སྨན་རྩིས་ཁང་སྨན་དེ་ཐོག་མར་ང་ཚོས་བདུན་ཕྲག་གཉིས་ནས་གཅིག་པོ་རེད། དེ་འགའ་ཤས་ཀྱིས་བདུན་ཕྲག་གཅིག་ཟ། འདི་ནས་བདུན་ཕྲག་གཅིག་སྨན་གཡུག་བཞག་མཁན་ཟུར་བཀག་ཁང་པ་ནས་མང་པོ་ཐོན་པ་རེད། དེ་སོང་ཙང་ད་སྨན་རྩིས་ཁང་སྨན་དེ་ནི་དེ་ད་ལྟ་ཆར་དུས་སྐབས་སུ་ཁག་པོ་ག་ཚོད་ཡོད་མཁྱེན་གྱི་ཡོད་རེད་ལ། དེ་སོང་ཙང་ནི་ང་ཚོས་ཡང་བདུན་ཕྲག་གཉིས་དེ་བདུན་ཕྲག་གཅིག་བཟོ་དགོས་དོན་དེ་མང་པོ་ཅིག་ཆོད་ཀྱི་མེད་ཙང་ཆ་ཚང་མ་ཆོད་ན་སྨན་གྱི་ནུས་པ་དེ་ཐོན་མ་རེད་བ། དེ་ཡང་མི་མང་གིས་ང་ཚོ་དཀའ་ལས་རྒྱབ་བྱས་དངུལ་ཐབས་ཤེས་བྱས་བྱས་མཐུན་རྐྱེན་སྦྱར་རྒྱུ་འདི་ཡིས་བེད་སྤྱོད་ཡག་པོ་མ་བཏང་བྱས་བེད་མེད་ཅིག་འཕྲོ་བརླག་བཏང་བ་ཡིན་ན་ཡག་པོ་ཡོད་མ་རེད་ཞེས་བྱས་ཞུ་ཡ་འདི་དེ་ཡིན། དེ་ནས་ད་ད་ལྟ་བར་དུ་ཨ་ནི་ཟུར་བཀག་ནང་ལ་མི་ད་སྟོང་ཕྲག་6་ཙམ་སླེབས་པ་རེད། ཁོ་རང་ཚོ་བཞུགས་ས་ཞིག་ཡོད་རེད། ང་ཚོ་ཕྱིས་སུ་ཞལ་ལག་དང་མཐུན་རྐྱེན་རྒྱག་དགོས་རེད། དེ་སྔ་ཞུས་བསྡད་ཡོད་འདི་མགྲོན་ཁང་མ་རེད་ད། ང་ཚོའི་སྨན་ཁང་བཙུགས་ཡོད་མ་རེད་ད། ལམ་སང་ཕ་གི་ལ་ནི་བསྡད་ས་ཡག་པོ་མི་འདུག་ཟ་ས་ཡག་པོ་མི་འདུག་ཟེར་ཡོད་མ་རེད་ད། འདི་མི་ཁྱེད་རང་སྲོག་སྐྱོབ་ཡ་དང་ཁྱེད་རང་ནང་མི་སྐྱོབ་ཡ་དོན་དག་ལ་ང་ཚོ་ཕ་གི་བཞག་བཞག་པ་རེད་བ། ཨ་ནི་ཁོ་སྨན་ཞབས་པ་དང་སྨན་པ་ཚོ་ཕེབས་བྱས་རྣམ་པ་ཚོ་ལ་མཐུན་རྐྱེན་སྦྱར་བྱས་འགྲོ་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་འདི་ངས་གཅིག་དེ་རེད། ང་ཚོ་འདི་མི་མང་འདི་ནི་བཟོས་བསྡད་ཡོད་ད་རེད་དེ། ད་རྣམ་པ་ཚང་མས་ཀྱི་ནད་ཡམས་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཁྱབ་བསྡད་དགོས་པ་རེད། ང་ཚོས་དངོས་གནས་རང་གཞུང་ཡོད་པ་གཅིག་དང་ཨ་རི་ལ་ད་ག་རང་རེད། ལྡི་ལི་ལ་ད་ག་རང་རེད། ན་གི་ཡོད་ནའི་ནང་ལ་རྒྱུགས་ནང་ལ་བསྡད་དགོས་རེད་ཟེར་གོ། ང་ཚོས་མ་ན་ན་ཡིན་ནའི་ཡང་ཁྱེད་རང་ང་ཚོ་ཟུར་བཀག་ཁང་པར་བཞུགས་རོགས་གྱིས། ཉལ་ས་གཅིག་ད་ཡོད་ཀྱང་ཞལ་ལག་འདང་ངེས་ཅིག་མ་ཅིག་ཕུལ་གི་ཡོད་ཟེར་ཡ་འདི་དངོས་གནས་རང་གཞུང་ཡོད་རྒྱུ་ལས་ང་ཚོ་ལྷག་བྱེད་ཀྱི་ཡོད་ཟེར་ནའི་ཡང་འདི་བྱེད་ཀྱི་ཡོད་རེད། འདི་གཙོ་ཤོས་ཤོས་གོང་ས་མཆོག་བཀའ་དྲིན་རེད། འདི་ལ་དམིགས་བསལ་བོད་མི་སྒྲིག་འཛུགས་དཀའ་ལས་རྒྱབ་བྱས་རེད། ད་མཐུན་རྐྱེན་རྒྱག་གི་ཡོད་པ་དེ་མཁྱེན་དགོས་འདུག་མ་གཏོགས་ཐོབ་ཐང་རེད་ཟེར་ནས་ཁུར་ཤོག་ཟེར་ཡོད་མ་རེད། འདི་ངས་གསལ་པོ་ཞུ་ན་བསམ་སོང་། མཐུན་རྐྱེན་རྒྱག་གི་དཀའ་ལས་སྐྱོན་མཁན་སྐུ་ལས་སྐྱོན་མཁན་དེ་འདྲའི་ལས་བྱེད་རྣམ་པ་དེ་ཕེབས་བསྡད་ཡོད་རེད། ཨ་ནི་རྡོག་རྡོག་ཅིག་ཡོང་རྡོག་རྡོག་ཅིག་མར་སྐྱེལ་ཆོག་ཆོག་ཡོད་མ་རེད། ཉིན་རེ་ཉིན་རེ་ད་རེས་ཚོགས་འདུ་ཐེངས་19་པ་རེད་བ། ཐེངས་19་པ་ཡིན་དུས་ཁ་ལ་ནི་འཕྲོད་བསྟེན་ལས་ཁུངས་ལས་བྱེད་ཀྱིས་ཉིན་རེ་ཉིན་རེ་ཉིན་རེ་སྐུ་ལས་སྐྱོན་ཅིག་ཁ་པར་མང་པོ་བཏང་བྱས། ཁྲོམ་ར་ལ་མང་པོ་ཕྱིན་བྱས་ཅ་ལག་ཉོས་བྱས་རེད་བ། འབད་བརྩོན་བྱས་བྱས་ཨ་ནི་མཐུན་རྐྱེན་སྦྱར་བཞག་པ་འདི་གས་ཨ་ནི་མི་མང་ལ་བརྗེད་རྒྱུ་ཡོད་མ་རེད་ཅེས་ཞུས་འདི། ཨ་ནི་དེ་ནས་ད་ལྟ་དེ་ད་ནད་ཡམས་ན་མཁན་ན་ད་ཕྱིས་སུ་ད་ཉུང་རུ་འགྲོ་གི་འདུག་བ། ཨ་ནི་ཡང་ན་ཚ་འགོས་མཁན་དང་རེད་བ། འདི་གས་སི་ཊིག་མ་བྱས་བྱས་སྡུག་ཅག་ཞེ་པོ་བརྩི་གི་འདུག་བ། དེ་བརྩི་གི་ཡོད་མ་རེད། གང་ཟེར་ན་ཁ་སང་ངས་ཞུས་པ་ཡིན། ནད་ཡམས་འདི་སླེབས་པ་རེད། ད་ཟེར་ཡ་ཟླ་བ་12 ཟླ་བ་24་ནང་ལ་ནད་ཡམས་འདི་འཛམ་གླིང་ནང་ནས་སྨན་ཐོན་གི་རེད། ཡང་བརླག་འགྲོ་གི་རེད། འཛམ་གླིང་ཡོངས་རྡོག་གཅིག་སྒྲིལ་བྱས་གདོང་ལེན་ག་རེ་བྱས་པ་ཡིན་ནའི་ཡང་དམག་ཆེན་གཉིས་པ་དང་པོ་ཡིན་པ་ཡིན་ནའི་ཡང་མཚམས་བཞག་ཡོང་དགོས་པ་རེད་རེད་བ། རྡོག་སྒྲིལ་བྱས་འཛམ་གླིང་ཚང་མ་གཅིག་སྒྲིལ་ཡོང་དགོས་པ་རེད། དེ་ཡོང་ཙང་ནད་ཡམས་འདི་ལ་ཡང་གདོང་ལེན་བྱེད་ཀྱི་རེད། སྔོན་མ་9/11་བྱས་འཇིགས་སྐུལ་རིང་ལུགས་པ་ཞེ་པོ་སླེབས་ལབ་རེད། འཛམ་གླིང་ཚང་མ་རྡོག་སྒྲིལ་བྱས་འཇིགས་སྐུལ་རིང་ལུགས་པ་ད་རྩ་མེད་བཏང་ཟིན་ནའི་ཧ་ལམ་མེད་པ་བཟོ་ཐུབ་སོང་བ་ཆགས་ཀྱི་རེད། དེ་ཙང་ང་ཚོ་དངངས་སྐྲག་ཞེ་པོ་སྐྱེས་བྱས་ད། དེ་ནས་ཐར་ཡ་མེད་པ་དང་ཨ་ནི་ན་མཁན་ཞིག་ཡིན་པ་ཡིན་ནའི་ནང་མི་སྤུན་ཀྱག་ཡིན་ནའི་ཡང་ཁ་མ་གྲག་ཡ་དང་ཨ་ནི་ཡོད་རེད་བ། དོགས་ཟོན་བྱེད་དགོས་ཡ་ཚིག་རྩུབ་པོ་བཤད་དགོས་ཡ་དེ་འདྲ་བྱས་ན་ནི་ཆོ་མེད་རེད། ད་ཟླ་བ་12་24་ནང་ལ་ཨ་ནི་ཡང་ཁྱིམ་མཚེས་ཁྱིམ་མཚེས་བཞིན་བསྡད་དགོས་རེད་བ། ངོ་ཤེས་པ་ངོ་ཤེས་པ་བཞིན་བསྡད་དགོས་རེད། འདི་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། དེ་ནས་ཨ་ནི་ག་ཟེར་དགོས་རེད། ད་ལྟ་ག་ཟེར་དགོས་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ང་ཚོའི་གི་མཁའ་འགྲོ་སྤྱི་འཐུས་གོ་རྟོགས་ད་གཟའ་ཕུར་བུ་ཆ་ཆེན་སྤེལ་བསྡད་ཡོད་རེད། འདི་ལ་ཉེ་བའི་ཆ་ནས་ཨ་ནི་གསར་འགོད་པ་གཞན་དང་ཨ་ནི་སྤྱི་ཚོགས་ནང་ལ་ནམ་རྒྱུན་ཕྱག་ལས་གནང་བསྡད་མཁན་ཚོ་གི་ནད་ཡམས་དང་འབྲེལ་བའི་ཐོག་ནས་མ་བཤད་ན་ཡག་པོ་འདུག་འདི་གཟའ་ཕུར་བུ་ཆ་ཆེན་ང་ཚོས་གསལ་བསྒྲགས་གནང་གི་རེད། གྲངས་ཀ་ས་གནས་མིང་སུ་ན་ཡོད་པ་མིང་འབོད་དགོས་ཡོད་པ་གནང་གི་འདི་མཁྱེན་པ་འདུག་སེ་ཕེབས་ན་ཡག་ཤོས་རེད་ཤག་གཞན་མ་གཏོགས་གཅིག་རེད་ས་གཞིས་ཆགས་རེ་རེ་ལ་རེད་བ། གཅིག་ན་ཤག་གཉིས་ན་ཤག་ལ་འབོད་སྒྲ་འདྲ་འདྲ་ཡོང་དུས་ང་ལ་དྲང་པོ་ལབ་ན་བཀའ་མོལ་གནང་མཁན་ཚོ་གི་ཕྱག་ལས་གནང་གི་མ་རེད་བ། ཕྱག་ལས་གནང་མཁན་སུ་རེད། ཡང་ང་ཚོ་ལས་བྱེད་འགྲོ་དགོས་པ་རེད་བ། ས་གནས་དང་བླངས་འགྲོ་དགོས་པ་རེད་མ་གཏོགས་ཁྱེད་རང་ཚོ་འདི་འབོད་སྒྲ་བསྒྲགས་བྱས་ཨར་ད་མ་སུ་རེད་བྱས་ཅིག་མ་གཏོགས་ཅིག་བས་འགན་ནི་ཡོད་མ་རེད་བ། འདི་སོང་ཙང་འགན་ང་ཚོས་ཆ་ཚང་འཁྱེར་གི་ཡོད་རེད། གནས་ཚུལ་ཕྱི་གསལ་ནང་གསལ་བྱས་ནས་ང་ཚོའི་རྣམ་པ་ཚོ་གསུང་གི་ཡིན། གསར་འགོད་པ་རྣམ་པ་ཚོ་གཙོས་པའི་ས་གནས་ནས་ཨ་ནི་ནམ་རྒྱུན་ཕྱག་ལས་གནང་མཁན་སུ་ཡོད་པ་ཡིན་ནའི་ཡང་ད་ལན་འདི་ལ་ང་ཚང་མ་ལྷོད་ལྷོད་བྱས་བྱས་ད་ལྟ་བར་དུ་གནང་ཞིག་གནང་ཞིག་བྱས་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། ནད་ཡམས་འདི་གདོང་ལེན་བྱས་ང་ཚོའི་འགན་རེད། མཐུན་རྐྱེན་སྦྱར་ཡ་ང་ཚོའི་འགན་རེད། འབད་བརྩོན་བྱས་ང་ཚོའི་འགན་རེད། འདི་ང་ཚོས་བྱས་ནས་འགྲུབ་ཀྱི་རེད། དེ་སོང་ཙང་ཚང་མས་འགན་ནི་ལྷོད་ཅིག་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན་ལགས། དེ་ནས་ད་རིང་འདི་ད། སྲི་ཞུ་བ་ཚོས་གཟིགས་དགོས་དཔེ་གལ་ཆེན་པོ་ལས་བྱེད་འདི་གས་རེད་ད། འདི་ལ་མཉམ་དུ་ད་འདི་གའི་སྡེ་ཚན་སྡེ་ཚན་ཕྱག་ལས་གནང་མཁན་རེད་བ། ད་འདིའུ་མཉམ་དུ་ལས་བྱེད་གཉིས་གཉིས་གསུམ་གསུམ་བཞི་བཞི་དེ་ནས་ས་གནས་ས་ཐོག་མང་པོ་ཞིག་ཡོད་རེད་བ། ཚང་མས་འགན་འཁྱེར་བྱས་སྐུ་ལས་སྐྱོན་གྱི་ཡོད་རེད། མ་བརྗེད་པ་གནང་རོགས་གནང་། འགའ་ཤས་ཀྱིས་འགན་མ་འཁྱེར་བའི་ཐོག་ནས་ལམ་སང་ས་གནས་རེད་དབུས་ལས་སྣེ་རེད་སྲི་ཞུ་བ་ལས་བྱེད་ཚོ་ལ་ཅིག་ཚིག་རྩུབ་པོ་གསུང་ཡ་དང་བྱེད་ཡོད་རེད་བ། ཧམ་བཤད་གནང་ཡ་འདི་བྱས་པ་ཡིན་པ་ཡིན་ན་ཕན་ཡ་གང་ཡང་ཡོད་མ་རེད། ད་རོགས་དངུལ་གནང་མཁན་གྱིས་རོགས་དངུལ་སུ་ལ་གནང་མ་གནང་ང་ཚོ་ཐག་གཅོད་དགོས་རེད་མ་གཏོགས་བསྟན་འཛིན་སྒྲོལ་མ་ལ་སྤྲད་དང་བསྟན་འཛིན་རྡོ་རྗེ་ལ་སྤྲད་དང་བསྟན་འཛིན་ཕུན་ཚོགས་སྤྲད་ང་ཚོས་ཐག་གཅོད་དགོས་རེད་མ་གཏོགས་ཁྱེད་རང་ཚོ་ཐོབ་ཐང་ཡོད་མ་རེད། ད་མཐུན་རྐྱེན་ང་ཚོས་སྦྱར་དགོས་རེད། ང་ཚོས་འགན་འཁྱེར་དགོས་རེད། ཨ་ནི་སྲི་ཞུ་བ་ལས་བྱེད་ཚོ་ལ་ནི་སྐུ་ལས་སྐྱོན་གྱི་ཡོད་པ་ངོས་འཛིན་པ་གནང་རོགས་གནང་ཟེར་བ། ཨ་འདི་ཡང་ཁྱེད་རང་ཚོ་ད་བཀའ་དྲིན་ཆེན་པོ་ཞེ་པོ་བསམ་གྱི་མེད་ནའི་རེད། ད་ཁ་ནས་ཐུགས་རྗེ་ཆེ་ཞེས་གསུང་ཡ་མེད་ནའི་ཡང་རེད་བ། ཨ་ནི་ཡང་ག་ཚོད་ཚིག་རྩུབ་པོ་དེ་འདྲ་གསུང་ཡ་རེད། དེ་འདྲ་མ་གནང་རོགས་གནང་། འདི་ཚང་མས་ཀྱི་སྐུ་ལས་སྐྱོན་ཕྱག་ལས་གནང་དགོས་རེད་ཞེས་ཞུ་ཡ་དེ་ཡིན། ཨ་དེ་ཐེངས་19་ཚོགས་འདུ་དེ་ལ་ཤག་ནས་དགའ་བོ་ཞེ་དྲག་བྱུང་སོང་། སྐྱབས་ལ་ཨ་ནི་ང་ཚོ་མུ་མཐུད་མཇལ་བྱས། ད་ལན་བོད་བརྙན་འཕྲིན་ལ་གཟིགས་ཡ་ཡོད་རེད་མ་གཏོགས་ད་ཚོགས་འདུ་ཐེངས་19་ཟེར་ཏེ་ང་ཚོ་མུ་མཐུད་ཚོགས་བསྡད་དགོས་པ་དང་བརྙན་འཕྲིན་ཡོད་པའི་སྐབས་ལ་ཚོགས་འདུ་ཚོགས་པ་དང་མེད་པའི་སྐབས་ལ་ཚོགས་འདུ་མེད་པ་རེད། ཡོད་ནའི་མེད་ནའི་ང་ཚོ་ལས་ཀ་བྱེད་འགྲོ་བསྡད་དགོས་པ་རེད། ད་ལྟ་བར་ཡག་ཐག་ཆོད་གནང་ཐུབ་རྣམ་པ་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡིན་ལགས། ཐུགས་རྗེ་ཆེ་གནང་། སེ་ས་རེད་ཨང་།